ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་རྩ་བའི་ཚིགས་བཅད་དེ་ཚིགས་བཅད་ཚིག་རྐང་ཚིགས་བཅད་རེད་པ། ཚིགས་བཅད་ཚིགས་བཅད་72། ཚིགས་བཅད་72་འདི་འགྲོ་རེད། ད་72་ཀྱི་རྩ་བའི་གི་ཚིག་དོན་དག་ངོ་མ་དེ་འདི་རེད་ཤག་ད། འཇིག་རྟེན་ནང་ལོགས་ལ་བུད་མེད་དེ་སྐྱེ་བར་འགྱུར་བར་ཤོག་ཟེར་སྨོན་ལམ་སྐྱོན་ཡ་དེ་རེད་ཤག་རེད་པ། འགྱུར་བ་དང་དེ་ནས། སྟོང་ཉིད་རྟོགས་པའི་ཤེས་རབ་ལྷག་མཐོང་དང་དེ་གི་ད་ཅིག་གི་གཞི་མ་འདྲ་བོ་དེ་ཚུལ་ཁྲིམས་དང་འོ་ད་དེ་ཚུལ་དང་ལྡན་པ་ཡོང་བར་ཤོག་ཅེས། ད་དེ་ཡིན་དུས་ང་ཚོ་ནམ་རྒྱུན་བཅོམ་ལྡན་འདས་ཀྱིས་ད་ཅིག་གི་ག་རེ་ཟེར་ད། རྒྱུན་བཤགས་གསུམ་པ། འདོན་དུས་ག་ལ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་ཟེར་གྱི་ཡོད། ད་རིག་པ་དང་ཟེར་དུས་ག་ལ་ལྷག་མཐོང་དེ་བྱས། ཞབས་ཟེར་དུས་ག་ལ་ཚུལ་ཏིང་ངེ་འཛིན་དེ་རེད་ཤག་ག་རེ་ཟེར་རིག་པ་དང་ལྡན་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ལྡན་པ། རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་ཞབས་སུ་ལྡན་པ་ཟེར་དུས་ཞབས་ཟེར་ཡ་དེ་ལ་ད། ད་ཅིག་གི་ཚུལ་ཁྲིམས་དང་ཏིང་ངེ་འཛིན་གཉིས་བཞག་ཡོད་ཟེར་ཡོད་རེད་པ། རིག་པ་ལབ་དུས་ཤེས་རབ་ཀྱི་ཆ་བྱས། ལྷག་མཐོང་གི་ཆ་བྱས། ཞབས་ཟེར་དུས་ཚུལ་ཁྲིམས་དང་ཏིང་ངེ་འཛིན་བྱས། དེའི་ནང་ནས་ད་ལྟ་སྐབས་སུ་བབ་པ། དེ་ནས་ཚུལ་ཁྲིམས་ཀྱི་སྐོར་གསུངས་ཡོད་ཟེར་རེད་པ། ཚུལ་ཁྲིམས་ལྡན་པ་ལ་བརྟེན་ནས་བསམ་གཏན་བྱས། བསམ་གཏན་ལ་བརྟེན་ནས་ཤེས་རབ་ལྷག་མཐོང་ཡོང་གི་ཡོད་རེད་པ། དེ་ཡིན་དུས་ག་ལ་དེ་འདྲའི་ཅིག་གི་བསླབ་པ་གསུམ་གྱི་ཉམས་ལེན་ལྡན་པ་ཡོང་བར་ཤོག་ཟེར། ད་ལུས་ཅན་ཐམས་ཅད་ཟེར་གི་ཡོད། ད་ལུས་ཅན་ཟེར་དུས་སེམས་ཅན་ཐམས་ཅད། དེ་འདྲའི་གི་ལམ་བསླབ་པ་གསུམ་གྱི་ཉམས་ལེན་དང་ལྡན་པ་ཡོང་བར་ཤོག་གསུང་ཡ་འདི་བྱས། དེ་ནས་ཁ་སང་སྤྱོད་འཇུག་གི་ཚིག་ནང་ལོགས་ལ་འཇིག་རྟེན་བུད་མེད་ཇི་སྙེད་པ་དེ་དག་སྐྱེས་པ་ཉིད་གྱུར་ཅིག་ཟེར། ད་དུས་ཚོད་གཅིག་པ་རེད་ཤག་རེད་པ། དེ་བྱས། དེ་ནས་ད་དེ་རིང་རྩ་བ་དེ་ད་ཅིག་གི་འཇིག་རྟེན་གྱི་ད་ཅིག་གི་སེམས་ཅན་དེ་ཚོ་ལ་ཡང་ད་ཅིག་གི་ཁ་དོག་བཟང་པོ་དང་གཟུགས་བཟང་པོ་དང་དེ་ནས་ནད་མེད་པ་དང་དེ་ནས་ཅིག་གི་སྟོབས་ཆེན་ད་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་ཚོ་སྟོབས་དང་ལྡན་པ་དང་དེ་ནས་ཚེ་ཡང་རིང་པོ་ཡོང་བའི་སྨོན་ལམ་སྐྱོན་བཞག་པའི་རྩ་བ་དེ་དེ་རེད། ལུས་ཅན་ཁ་དོག་ལྡན་པ་དང་གཟུགས་བཟང་གཟི་བརྗིད་ཆེ་བ་དང་ལྟ་ན་སྡུག་ཅིང་ནད་མེད་དང་སྟོབས་ཆེན་ཚེ་དང་ལྡན་པར་ཤོག་ད་དེ་གསུངས་ཀྱི་འདུག་ད་ལུས་ཅན་སེམས་ཅན་ཐམས་ཅད་དེ་ནས་ཁ་དོག་ཟེར་དུས་ད་མདོག་ཏུ་རུང་བ་ཟེར་དུས་ང་ཚོ་གཟུགས་པོ་གི་ཁ་དོག་དེ་རེད་པ། ཁ་དོག་དེ་བཟང་པོ་ཅིག་ཡོང་བ་དང་། རེད་པ། དེ་ནས་དབྱིབས་བཟོ་ལྟ་ཡག་པོ་ཅིག་ཡོང་བ་དང་། དེ་ནས་དེ་ལ་བརྟེན་ནས་གཟུགས་བཟང་བ་ཟེར་དུས་ག་ལ་དབྱིབས་དང་ཁ་དོག་བཟང་པོ་ཡོད་པ་ཡིན་ན་གཟུགས་བཟང་བ་ཟེར་གི་རེད་པ། གཟུགས་བཟང་དེ་འདྲ་ཡོང་ཡ། དེ་ནས་གཟུགས་བཟང་བ་ཙམ་མ་ཟད་པའི་གཟི་བརྗིད་དང་ལྡན་པ་ཟེར་དུས་ག་ལ་གཅིག་གིས་ད་གཟི་བརྗིད་ལབ་དུས་ག་ལ་ནུས་པ་ཡོད་དེ་ཉིད་རེད་པ། དེ་ནས་མི་སུས་བལྟས་པ་ཡིན་ན་ཡང་དགའ་པོ་ཡོད་ས་དགའ་པོ་བྱེད་ས་གི་ཡུལ་འགྱུར་བར་ཤོག་རེད་པ། དེ་ནས་ནད་མེད་པ། སྟོབས་ཆེན་པོ་ཟེར་དུས་ག་ལ་ད་རྒྱུ་ནོར་ལོངས་སྤྱོད་ཡིན་གྱི་རེད། ད་རྒྱུ་ནོར་དང་དེ་འདྲས་ཀྱི་སྟོབས་ཆེན་པོ་དང་ལྡན་པ། དེ་ནས་ཚེ་རིང་པོ། མདོར་ན་མཐོ་རིས་ཀྱི་ཡོན་ཏན་བདུན་དང་ལྡན་པ་ཡོང་བར་ཤོག་ཟེར། ད་མཐོ་རིས་ཀྱི་ཡོན་ཏན་བདུན་ཟེར་ཅིག་གི་ད་བཤད་ཀྱི་ཡོད་རེད་པ། མཐོ་རིས་ཀྱི་ཡོན་ཏན་བདུན། འོ་ད་དེ་གི་ཡོན་ཏན་དང་ལྡན་པ་ཡོང་བར་ཤོག་ཞེས་སེམས་ཅན་ཐམས་ཅད་ད་དེ་འདྲས་རེད་ཤག་ད་དེའི་གཞུག་གུ་ལ་སྨོན་ལམ་འདི་ལ། སྨོན་ལམ་འདི་ག་རེ་ཟེར་ན། ཐམས་ཅད་ཐབས་ལ་མཁས་གྱུར་ཏེ། སྡུག་བསྔལ་ཀུན་ལས་ཐར་བ་དང་། དཀོན་མཆོག་གསུམ་ལ་གཞོལ་བ་དང་། སངས་རྒྱས་ཆོས་ནོར་ཆེར་ལྡན་ཤོག་ཟེར། ད་དེ་ཡིན་དུས་ལུས་ཅན་འདི་དག་ཐམས་ཅད་ཐབས་ལ་མཁས་པ་ཟེར་དུས་ག་ལ། ད་བདེ་བ་ཐོབ་ཡག་གི་རྒྱུ་ག་རེ་རེད་འདུག་སྡུག་བསྔལ་གྱི་རྒྱུ་ག་རེ་འདུག་དེ་ལས་བྲལ་ཡག་གི་ཐབས་ཤེས་དེ་ག་འདྲ་རེད་འདུག་དེ་འདྲའི་གི་ཐབས་ཤེས་ཀྱི་ད་ཅིག་གི་ཐབས་ལ་མཁས་པ་ཡོད་དེ་ཉིད་ཅིག་ཡོང་བར་ཤོག་ལུས་ཅན་སེམས་ཅན་ཐམས་ཅད། རེད་པ། བདེ་བ་ནི་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། བདེ་བ་འདོད་ན་བདེ་བའི་རྒྱུ་ག་རེ་ཡིན་པ། སྡུག་བསྔལ་མི་འདོད་ན་སྡུག་བསྔལ་མི་འདོད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་ག་རེ་ཡིན་པ་དེ་ཚོ་གསལ་སྟངས་ཤེས་ཡག་གི་ཐབས་ལ་མཁས་པ་ཅིག་ཡོང་བར་ཤོག་ད་མཁས་པའི་ཡོན་ཏན་དང་ལྡན་པར་ཤོག་གསུངས་ཡོད་རེད། མཁས་པའི་ཡོན་ཏན་ལྡན་པ་ལ་བརྟེན་ནས་སྡུག་བསྔལ་ཀུན་ལས་ཐར་བ་དང་། ད་སྡུག་བསྔལ་ཀུན་ལས་ཐར་བར་ཤོག་རེད་པ། སྡུག་བསྔལ་གྱི་རྒྱུ་དང་སྡུག་བསྔལ་ལས་ཐར་བར་ཤོག་ལུས་ཅན་ད་སྡུག་བསྔལ་ཀུན་ལས་ཐར་བ་དང་། ད་ལུས་ཅན་འདི་འདྲའི་གི་ད་རང་རྒྱུད་ཀྱི་སྡུག་བསྔལ་རྒྱུ་དང་བཅས་པ་དང་ཐར་བ་ལ་ད་ཅིག་གི་ལམ་སྟོན་མཁན་ཅིག་དགོས་ཀྱི་ཡོད་པ་ཡིན་དུས་ད་དཀོན་མཆོག་གསུམ་ལ་གཞོལ་བ་དང་ཟེར་དུས་ག་ལ་དཀོན་མཆོག་གསུམ། ད་གཞན་རྒྱུ་སྐྱབས་ཀྱི་ཆ་ནས་དཀོན་མཆོག་གསུམ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་འོ་ད་དེ་ཚོ་ལ་ཅིག་གི་ད་སངས་རྒྱས་དཀོན་མཆོག་ལ་བརྟེན་ནས་དེ་ནས་རང་ཉིད་ཀྱི་བླང་དོར་གྱི་གནས་ཤེས་དགོས་ཡོད་དུས་སྐྱབས་སངས་རྒྱས་དཀོན་མཆོག་ལ་བརྟེན་ཡག་དེ་ནས་སངས་རྒྱས་དཀོན་མཆོག་གི་ཐུགས་རྒྱུད་ལ་ཡོད་བསྡད་པའི་ཆོས་དཀོན་མཆོག་དེ་གིས་སངས་རྒྱས་ཆགས་པ། སངས་རྒྱས་ཀུན་ལྡན་ད་བདེ་བ་ཀུན་དང་ལྡན་པ་དེ་ཆགས་ཀྱི་ཡོད་པ། དེ་ནས་ཡང་སངས་རྒྱས་དེས་གསུངས་བཞག་རྒྱུ་གི་འོ་ད་ག་རེ་ཟེར་བ་རེད། བསླབ་པ་ཚུལ་བཞིན་དུ་སྒྲུབ་མཁན་དེ་དགེ་འདུན་རེད། འོ་ད་དེ་ཚོ་ལ་ཡང་དེ་ནང་བཞིན་ཡོང་བ་བྱེད་ཡག་ད་དེ་ནང་བཞིན་ཡོང་བ་བྱེད་ཡག་དང་ད་དེ་གསུམ་ལ་སྐྱབས་སུ་འགྲོ་ཡག་སངས་རྒྱས་ཆོས་དགེ་འདུན་ད་རྒྱུ་སྐྱབས་རེད། རྒྱལ་བ་ཤཱཀྱ་ཐུབ་པའི་ཐུགས་རྒྱུད། རྒྱལ་བ་ཤཱཀྱ་ཐུབ་པ། རྒྱལ་བ་ཤཱཀྱ་ཐུབ་པའི་ཐུགས་རྒྱུད་ལ་ཡོད་པའི་ཆོས་དཀོན་མཆོག་ དེ་ནས་རྒྱལ་བ་ཤཱཀྱ་ཐུབ་པའི་གི་བཀའ་ཚུལ་བཞིན་དུ་སྒྲུབ་མཁན་གྱི་འཕགས་པའི་དགེ་འདུན་དཀོན་མཆོག་ད་དེ་ཚོ་ལ་ཡ། ད་གཅིག་སྐྱབས་སྟོན་པ་པོ་ལ་ཡིད་ཆེས་ཡ། གཅིག་སྐྱབས་དངོས་ལ་ཡིད་ཆེས་ཡ། གཅིག་སྐྱབས་སྒྲུབ་པའི་ཟླ་གྲོགས་ལ་ཡིད་ཆེས་པའི་ཐོག་ནས་དེ་ནས་དེ་ཚོ་ལ་སྙིང་རུས་པའི་སྟེང་ནས་རེ་བ་བཅའ་བ། བློ་གཏད་པ་བྱེད་དགོས་རེད་ཟེར། གཞོལ་བ་དང་དེའི་ཕྱོགས་ལ་འགྲོ་ཡ་དེ་བྱེད་རེད་བ། དེ་ལ་བརྟེན་ནས་ནི་རང་ཉིད་སངས་རྒྱས་པ་ཡིན་ན། དེ་ནས་སེམས་ཅན་གཞན་ལ་ཡང་སྐྱབས་སྟོན་ཐུབ་ཀྱི་ཡོད་པ་ཡིད་ཆེས་པ། དེ་ནས་ཆོས་དཀོན་མཆོག་དེ་རང་གི་རྒྱུད་ལ་ཐོབ་པ་ཡིན་ན། རང་ལ་ཡང་ད་རང་སངས་རྒྱས་པའི་སྐབས་ལ་ཡང་སངས་རྒྱས་འདི་ཉིད་ཀྱིས་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་ཡོད་པ། ད་ལམ་སྟོན་མཁན་ཡིན་པ་ཡིད་ཆེས་པ། དེ་ནས་སངས་རྒྱས་དེ་དག་གི་ཐུགས་རྒྱུད་ལ་ཡོད་བསྡད་པའི་ཆོས་དཀོན་མཆོག་འདི་ཉིད་ཀྱིས་སངས་རྒྱས་ད་མི་སངས་རྒྱས་པའི་སངས་རྒྱས་དེ་བདེ་སྐྱིད་ཐོབ་ཡ་དེ་དེའི་རྒྱུད་ཀྱི་ཆོས་དཀོན་མཆོག་དེ་གིས་བྱེད་ཀྱི་ཡོད་པ། དེ་ནས་འོ་རང་ཉིད་ཀྱི་ཆོས་དཀོན་མཆོག་འོ་ད་རང་ཉིད་ཀྱི་སངས་རྒྱས་པའི་སངས་རྒྱས་དེའི་སྐབས་ལ་ཡ་ད་ཆོས་གསུངས་པ་ལ་བརྟེན་ནས་དེ་ནས་ཆོས་ཚུལ་བཞིན་སྒྲུབ་མཁན་དགེ་འདུན་མང་པོ་ཅིག་ད་འདྲེན་གྱི་ཡོད་པ་ཡིད་ཆེས་པ། འོ་ད་དེ་འདྲས་ཀྱི་རྒྱུ་སྐྱབས་དང་འབྲས་སྐྱབས་གཉིས་ལ་ཡང་ད་ཅིག་གི་སྐྱབས་སུ་འགྲོ་བ་ཅིག་གསུང་གི་ཡོད་རེད། རྒྱུ་སྐྱབས་ཟེར་དུས་རང་ཉིད་ཀྱི་ད་ལྟ་སྐྱབས་སུ་འགྲོ་སའི་ཡུལ་དུས་སུ་བྱས། འབྲས་སྐྱབས་ལབ་དུས་རང་ཉིད་སངས་རྒྱས་པའི་སངས་རྒྱས་ཀྱིས་དེ་ནས་གདུལ་བྱ་གཞན་ལམ་སྟོན་པ་སྟོན་པའི་གི་ད་ད་ལྟ་གི་སངས་རྒྱས་བཅོམ་ལྡན་འདས་གཅིག་པ་ཡིན་པ་ད་གདུལ་བྱ་ལ་ཕར་ཆོས་གསུང་མཁན་ཡིན་པ་ཡིད་ཆེས་པ། འོ་སྐྱབས་སྟོན་པ་པོ་ཡིད་ཆེས་པ། དེའི་རྒྱུད་ཀྱི་ད་ཆོས་དཀོན་མཆོག་དེ་རང་ཉིད་རྦད་དེ་ཞི་བདེ་སྒྲུབ་མཁན་དེ་ཡིན་པ། དེ་ནས་དེ་ཆོས་གསུངས་པ་ལ་བརྟེན་ནས་དེ་ཚུལ་བཞིན་དུ་སྒྲུབ་མཁན་དགེ་འདུན་དེ་ཚོ་ཡང་སངས་རྒྱས་དེ་ཉིད་ཀྱི་བཀའ་ཚུལ་བཞིན་དུ་སྒྲུབ་མཁན་ཡིད་ཆེས་པ། འོ་ད་དེ་འདྲ་བྱ་ཆོག་མིན་འགྲོ། འོ་རྒྱུ་སྐྱབས་དང་འབྲས་སྐྱབས་ཀྱི་ཕྱོགས་ལ་གཞོལ་ཡ་རེད་བ། དེ་ནས་རང་ཉིད་ཡང་སངས་རྒྱས་པའི་སངས་རྒྱས་སྐབས་ལ་ཡང་རང་ཉིད་ཡང་འཕགས་པའི་དགེ་འདུན་ཆགས་ཀྱི་ཡོད་རེད། དགེ་འདུན་དཀོན་མཆོག་ཆགས་ཀྱི་ཡོད་རེད་བ། རང་ཉིད་ཡང་སངས་རྒྱས་པའི་སངས་རྒྱས་ཀྱི་ད་རྒྱུ་སྐྱབས་ཀྱི་སངས་རྒྱས་དེའི་བཀའ་ཚུལ་བཞིན་དུ་སྒྲུབ་པ་ལ་བརྟེན་ནས། བཀའ་ཚུལ་བཞིན་དུ་སྒྲུབ་པ་ལ་བརྟེན་ནས་དེ་ནས་འབྲས་བུ་སངས་རྒྱས་གོ་འཕང་སྒྲུབ་ཀྱི་ཡོད་པ་གོ་འཕང་སྒྲུབ་པ་ཡིན་དུས་དེ་ནས་རང་སངས་རྒྱས་པའི་སངས་རྒྱས་ཆོས་དགེ་འདུན་དེ་ཚོ་ལ་སྐྱབས་སུ་འགྲོ་ཡ། འོ་ད་དེ་ཚོ་དངོས་གནས་སངས་རྒྱས་དེ་གདུལ་བྱ་གི་ལམ་སྟོན་མཁན་ཅིག་རེད། ཆོས་དེ་བདེ་བ་ཐོབ་པ་བྱེད་ཡ་གི་དཔེ་དེ་གཞི་ངོ་མ་དེ་རེད། དགེ་འདུན་དེ་དེ་གི་ད་བཀའ་ཚུལ་བཞིན་དུ་སྒྲུབ་མཁན་དེ་རེད་བསམ་པ་ཅིག་འོ་ད་དེ་འདྲ་བྱ་ཆོག་མི་འགྲོ། ད་དཀོན་མཆོག་གསུམ་ལ་གཞོལ་བ་དང་། སངས་རྒྱས་ཆོས་ནོར་ཆེན་ལྡན་ཤོག་ད་དེ་འགྲེལ་པ་ནང་ལ་རྒྱུ་སྐྱབས་དང་འབྲས་སྐྱབས་གཉིས་སྦྱར་འདུག་དེ་ནི་ང་རང་གི་བསམ་བློ་བྱས་ན་རྒྱུ་སྐྱབས་རང་ལ་སྦྱར་དགོས་ཡ་ཅིག་རེད་ཤག་རེད་བ། རྒྱུ་སྐྱབས་རང་ལ། སངས་རྒྱས་ཆོས་སྡོམ་པ། སངས་རྒྱས་ཆོས་དགེ་འདུན་ལ་སྙིང་ཁོང་རུས་པའི་གཏིང་ནས་རེ་བ་བཅའ་བ་བྱས། དེ་བཅའ་བ་ལ་བརྟེན་ནས་དེ་ནས་རང་ཉིད་སངས་རྒྱས་ཀྱི་ད་མཐར་ཐུག་སངས་རྒྱས་ཀྱི་སྐུ་བཞིའི་གོ་འཕང་སྒྲུབ་པའི་སྐབས་ལ་ཡང་དེ་ནས་ཐུགས་ཀྱི་ཡོན་ཏན་རྦད་དེ་སྟོབས་བཅུ་ལ་སོགས་པའི་ཡོན་ཏན་ལྡན་པར་ཤོག་ཟེར་གྱི། ད་སེམས་ཅན་ཐམས་ཅད་དེ་འདྲས་རེད། ད་སེམས་ཅན་ཐམས་ཅད་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ། སྐྱབས་སུ་འགྲོ་བ་ལ་བརྟེན་ནས་སངས་རྒྱས་བཀའ་ཚུལ་བཞིན་དུ་སྒྲུབ། སྒྲུབ་པ་ལ་བརྟེན་ནས་མཐར་སངས་རྒྱས་ཀྱི་ཡོན་ཏན། སངས་རྒྱས་ཀྱི་ཐུགས་ཀྱི་ཆོས། ནོར་ཟེར་ནས་ཆོས་ཟེར་ནས་དེ་ནས་ཆོས་དེ་ཆེན་པོ་དང་ལྡན་པ་དེ་ག་རེ་ཟེར་ན་མཁྱེན་པའི་ཡོན་ཏན་དེ་ར་ཅིག་མཁྱེན་པའི་ཡོན་ཏན་སྟོབས་བཅུ་ལ་སོགས་པ་དེ་འདྲའི་གི་ད་ཡོན་ཏན་ཆེ་ལྡན་ཡོང་བར་ཤོག་སྟོབས་བཅུ་གི་ཡོན་ཏན་ཆེ་ལྡན་པར་ཤོག་ཟེར། ད་དེ་བྱས། དེ་ནས་དེ་གཞུག་གུ་ལ་ཡ། དེ་ནས་སེམས་ཅན་འདི་དག་ཐམས་ཅད་བྱམས་པ་དང་སྙིང་རྗེ་དང་ད་དེ་ཚོ་བཏང་སྙོམས་ལ་གནས་ཡ་དང་དེ་ནས་སྦྱིན་སོགས་ཀྱི་སྤྱོད་པ་ལ་སོགས་པ་གནས་ཡ་གི་སྨོན་ལམ་སྐྱོན་བཞག་པའི་རྩ་བའི་ཚིག་དེ་དེ་རེད། བྱམས་དང་སྙིང་རྗེ་དགའ་བ་དང་། ཉོན་མོངས་བཏང་སྙོམས་གནས་པ་དང་། སྦྱིན་དང་ཚུལ་ཁྲིམས་བཟོད་བརྩོན་འགྲུས། བསམ་གཏན་ཤེས་རབ་ཀྱིས་བརྒྱན་མཛོད། ཀྱིས་བརྒྱན་ཅིང་ཟེར་ད། དེ་འདྲ་བའི་ལུས་ཅན་འདི་དག་ཐམས་ཅད་ད། ཆེད་དུ་བྱ་བ་ལུས་ཅན་འདི་དག་ཐམས་ཅད་གཅིག་གིས་གཅིག་ལ་ཡང་བདེ་བ་ལྡན་འདོད་ཀྱི་བློ། བདེ་བ་ལྡན་འདོད་ཀྱི་བྱམས་པ་དེ་དང་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་སྙིང་རྗེ་ཆེན་པོ་དང་། དེ་ནས་གཅིག་གིས་སེམས་ཅན་ལ་ཐོབ་པའི་གི་བདེ་བ་དེ་དུས་ནམ་ཡང་མི་འཕྲོག་པར་བྱེད་ཡག་གི་དགའ་བ། དགའ་བའི་གི་དགའ་བ་ཚད་མེད་དང་། དེ་ནས་སེམས་ཅན་འདི་དག་ཉེ་བ་དང་རིང་བའི་གི་ཆ་མེད་པ། བཏང་སྙོམས་ཀྱི་བཏང་སྙོམས་ཚད་མེད་ལ་སོགས་པ་གནས་པར་ཤོག་ད་ཚད་མེད་བཞི་ལ་གནས་པར་ཤོག་ཟེར་ཡ་ཅིག་རེད་བ། ཚད་མེད་བཞི་ལ་གནས་པར་ཤོག་ཚད་མེད་བཞི་ལ་གནས་པར་ཤོག་ད་ཚད་མེད་བཞི་ལ་གནས་པའི་ཐོག་ནས་སྤྱོད་པ་དེ་ག་རེ་བྱེད་དགོས་རེད་ལབ་པས་ན། སྤྱོད་པ་དེ་སྦྱིན་པ་བཏང་ཡག་དང་ཚུལ་ཁྲིམས་སྲུང་ཡག་དང་བཟོད་པ་སྒོམ་ཡག་དང་བརྩོན་འགྲུས་བསྟེན་ཡག་དང་དེ་ནས་བསམ་གཏན་སྒོམ་ཡག་དང་ཤེས་རབ་སྒོམ་པ་ལ་བརྟེན་ནས་དེ་ནས་ཤེས་རབ་སྒོམ་པ་ལ་སོགས་པ་ད་དེ་ཡོན་ཏན་དེ་དག་གིས་ད་སྤྱོད་པའི་གི་ཡོན་ཏན་ཕར་ཕྱིན་དྲུག་གིས་ད་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་ཡོད་རེད། ད་སྤྱོད་པ་དྲུག་པོ་གི་ཉམས་ལེན་བྱེད་པར་ཤོག་ནང་གི་བསམ་བློ་ཆ་ནས་བཤད་པས་ན་ནི་ད་ཚད་མེད་ཀྱི་ཉམས་ལེན། ཚད་མེད་བཞི་གི་ཉམས་ལེན་དང་ལྡན་པ་ཡོང་བར་ཤོག་ཅེས་ནས་ད་སྨོན་ལམ་སྐྱོང་གི་ཡོད་རེད། བརྒྱན་པ་ཅིག་ཡོང་བར་ཤོག་དེ་ནས་དེ་གཞུག་གུ་ལ། ཆོས་རྣམས་ཐམས་ཅད་ཚོགས་རྫོགས་ཏེ། ག་རེ་ཟེར། ཆོས་རྣམས་ཐམས་ཅད་ཡོངས་རྫོགས་ཏེ། མཚན་དང་དཔེ་བྱད་གསལ་བ་དང་། བསམ་གྱིས་མི་ཁྱབ་ས་བཅུ་དག། རྒྱུན་མི་འཆད་པར་འགྲུབ་པར་ཤོག་ད་དེ་འདྲ་ཡིན་དུས་ག་ལ། དེ་འདྲ་བའི་གི་ཚད་མེད་བཞི་དང་། ཕྱིན་དྲུག་གི་ཉམས་ལེན་དེ་འདྲའི་གི་ཉམས་ལེན་བྱས་པ་ལ་བརྟེན་ནས་དེ་ནས་ཚོགས་ཐམས་ཅད་རྫོགས་ཟེར་དུས། ཚོགས་ཐམས་ཅད་ཟེར་དུས་ག་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཐམས་ཅད་ཡོངས་སུ་རྫོགས་པ་ཅིག་གྲུབ་ནས། དེ་ནས་མཐར་ཐུག་ལ་ཡང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡོང་དུས་ག་ལ་སྐུའི་ཡོན་ཏན་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཅིག་ཐོབ་པ། རེད་བ། མཚན་བཟང་གིས་བརྒྱན་པ། དཔེ་བྱད་ཀྱིས་བརྒྱན་པའི་གི་སྐུ། ད་སྐུ་ཡི་ཡོན་ཏན་དེ་འདྲས་ཅིག་ཐོབ་པ་དང་། དེ་ནས་ཡང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པའི་གི་ད་ཡོན་ཏན་དེ་ཚོ་ལྡན་པ་ཡོང་བར་ཤོག་ད་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཟེར་དུས་ག་ལ་ད་སངས་རྒྱས་ནང་ཕན་ཚུན་གྱི་བསམ་ཡུལ་ཡིན་ཙང་སེམས་ཅན་རྣམས་ཀྱིས་བསམ་མི་ཁྱབ་བསམ་ཐུབ་ཀྱི་མེད་པ་ཡིན་དུས་ག་ལ་བསམ་གྱིས་མི་ཁྱབ་པ་ཟེར་གྱི་རེད། སེམས་ཅན་གྱི་སྤྱོད་ཡུལ་དུ་མ་གྱུར་པའི་གི་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་བསྡད་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་ལྡན་པར་ཤོག་ཐོབ་པར་ཤོག་དེ་ཐོབ་ཤེས་དེ་ཐོབ་པར་བྱེད་པ་ལ་དེ་ནས་སློབ་པ་སེམས་ཅན་ལས། ཐོབ་པར་བྱེད་པ་ལ་ཐོབ་བྱེད་ཀྱི་རྒྱུ་གསུང་དགོས་དུས་ཐོབ་བྱེད་ཀྱི་རྒྱུ་རིམ་པ་བཞིན་འགྲོ་དགོས་ཡ་ཅིག་ཡིན་དུས་དེ་ནས་ས་ལམ་བགྲོད་ནས་ས་དང་པོ་ད་ཚོགས་ལམ་ནས་བྱས་ནས་བགྲོད་ནས་དེ་འདྲས་ཀྱི་རྒྱུན་མི་ཆད་པ་ད་ཚོགས་ལམ་ནས་སྦྱོར་ལམ་སྦྱོར་ལམ་ནས་མཐོང་ལམ་མཐོང་ལམ་ནས་སྒོམ་ལམ་བྱས་ནས་ད་སྒོམ་ལམ་དེ་ཡང་ས་བཅུ་གི་རྣམ་གཞག་དེ་ཚོ་རིམ་པ་བཞིན་རྒྱུན་མི་ཆད་པ་བྱས་ནས་ས་ལམ་རིམ་པ་བགྲོད་ནས་དེ་ནས་མཐའ་ལ་ཡང་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་དང་ལྡན་པ་ཡོང་བར་ཤོག་ད་དེ་འདྲ་གསུང་གི་ཡོད་རེད། རྒྱུན་མི་འཆད་པར་བགྲོད་པར་ཤོག་ཟེར་དུས་རྒྱུན་མི་ཆད་པ་ད་ས་ལམ་རིམ་པ་བགྲོད་ཡག་རེད་བ། ད་ཚོགས་ལམ་ནས་སྦྱོར་ལམ་སྦྱོར་ལམ་ནས་ད་དེ་འདྲ་ཡིན་དུས་ང་ཚོ་ཤེས་རབ་སྙིང་པོ་གསུངས་པ་ནང་བཞིན་རེད། ཏ་ཡ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དུས་ག་ལ་ཚོགས་ལམ་བགྲོད་ཞིག་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཏུ་གཞི་ཚུགས་ཤིག་ཟེར་ཡ་ཞིག་གི་ད་གསུངས་པ་ནང་བཞིན་བྱས་ནས་རེད་བ། བྱང་ཆུབ་ཏུ་གཞི་ཚུགས་ཤིག་ད་གཞི་ཚུགས་ཡ་དེ་ད་བསམ་གྱིས་མི་ཁྱབ་པའི་ཡོན་ཏན། ཐུགས་ཀྱི་ཡོན་ཏན། གསུང་གི་ཡོན་ད་གསུང་གི་ཡོན་ཏན་མཚན་བཟང་པོ་30་ག་རེ་ཟ་གསུང་གི་ཡོན་ཏན་མཚན་བཟང་ག་རེ་ཟ་གསུང་གི་ཡོན་ཏན་དེ་ལ་ད་མཚན་བཟང་གསུང་གི་ཡོན་ཏན་དེ་ལ་ག་ཚད་རེད་ད་གསུང་དབྱངས་ཡན་ལག་60། ཐུགས་ཀྱི་ཡོན་ཏན་དེ་ལ་ད་བསམ་གྱིས་མི་ཁྱབ་པ་ཅིག་རེད་རེད་བ། དེ་ནས་སྐུ་ཡི་ཡོན་ཏན་དེ་ལ་མཚན་བཟང་པོ་དང་དཔེ་བྱད་བཟང་པོ་80་དེ་འདྲས་བཅས་པ་ཅིག་ཡོང་བར་ཤོག་ཟེར། ད་སེམས་ཅན་དེ་དག་ཐམས་ཅད་དེ་འདྲས་ཅིག་ཡོང་བར་ཤོག་ཟེར་སྨོན་ལམ་སྐྱོན་པ་བྱས། དེ་ནས་དེའི་གཞུག་ལ། བདག་ཀྱང་ཡོན་ཏན་དེ་དག་དང་། གཞན་ཀུན་གྱིས་ཀྱང་བརྒྱན་བྱེད་ག་ས། རྒྱན་ལྡན་ཏེ། ཉེས་པ་ཀུན་ལས་གྲོལ་བ་དང་། སེམས་ཅན་ཀུན་མཆོག་བྱམས་པ་དང་། ད་སོ་སོ་རང་ཉིད་ལ་ཡང་། སོ་སོ་རང་ཉིད་ད་ད་ལྟ་དེ་ཆེད་དུ་བྱ་བ་སེམས་ཅན་དམིགས་ཡུལ་དུ་བཟུང་ནས་དེ་དག་ལ་དེ་འདྲས་ཅིག་ལྡན་པར་ཤོག་ཞེས་ནས་སྨོན་ལམ་སྐྱོན་གྱི་ཡོད་རེད་བ། ད་དེ་ཡིན་དུས་ད་སོ་སོ་རང་ཉིད་ལ་སྐྱོན་ཡོང་དུས་ག་ལ་སོ་སོ་རང་ཉིད་ཡང་ད་ལྟ་དེ་གཞུང་དེ་ནས་བཤད་ད་ལྟ་སྐབས་སུ་བབ་པ་རྩ་བ་དེ་ནས་བཤད་པའི་གི་ད་དེ་གི་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་དང་དེ་ནས་མཚན་བཟང་པོ་32་ལ་སོགས་པའི་ཡོན་ཏན་འདི་དག་ཐམས་ཅད་ལྡན་པ་ཡོང་བར་ཤོག་ལྡན་པ་ཙམ་མ་ཟད་ད་ལྟ་གཞུང་འདི་ནས་མ་བཤད་ཡག་གི་སངས་རྒྱས་ཀྱི་གཞུང་གཞན་པ་ནས་བཤད་བཞག་པ་རེད་བ། སངས་རྒྱས་ཀྱི་ད་གཞུང་ངམ་སངས་རྒྱས་ཀྱི་གསུང་ཐེག་ཆེན་གྱི་གཞུང་གཞན་པ་ནས་གསུངས་བཞག་པའི་ཡོན་ཏན་གང་ཡོད་པ་ཐམས་ཅད་ལྡན་པར་ཤོག་ལྡན་པ་ཅིག་ཡོང་བར་ཤོག་ལྡན་པ་ལ་བརྟེན་ནས་ཉེས་པ་ཀུན་ལས་ཕར་གྲོལ་བ་ཅིག་དང་། ཉེས་པ་ཀུན་ལས་ཕར་གྲོལ་ནས་དེ་ནས་ཅིག་གིས་སེམས་ཅན་ཀུན་ལ་ཡང་བྱམས་པ་ཅིག་དང་ལྡན་པ་ཡོང་བར་ཤོག་ཞེས་ད་སྨོན་ལམ་སྐྱོན་གྱི་ཡོད་རེད་རེད་བ། ད་རང་ཉིད་ཀྱི་དེ་འདྲའི་གི་ཅིག་གི་ཡོན་ཏན་དང་ལྡན་པའི་ཐོག་ནས་མཐའ་ལ་ཡང་ཅིག་གི་ཉེས་པ་ཀུན་ལས་ཕར་གྲོལ་བ་ཡིན་ན་ཡང་སེམས་ཅན་ལ་བྱམས་པ་མེད་ན་ཕན་ཐོགས་ཀྱི་ཡོད་མ་རེད་རེད་བ། སེམས་ཅན་ལ་བྱམས་པ་མེད་ན་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་མེད་པ་ཡིན་དུས་ད་རྦད་དེ་ཉེས་པ་ཀུན་ལས་ཕར་གྲོལ་ཚར་བ་ཡིན་ན་ཡང་སེམས་ཅན་ལ་ཉེ་རིང་མེད་པའི་གི་བྱམས་པ་དེ་དུས་ནམ་ཡང་ཡོང་བར་ཤོག་བྱས་ནས་ད་རང་ལ་ཡང་རང་གི་ཆེད་དུ་སྨོན་ལམ་སྐྱོན་བཞག་པ་དེ་རེད་འདུག་བ། འདི་ནས་དེ་བྱས། དེ་ནས་དེའི་གཞུག་གུ་ལ་ཡང་ད་རང་ཉིད་ཀྱི་སེམས་ཅན་གྱི་དོན་བྱེད་སྟངས་དེ་སྐོར་སྨོན་ལམ་སྐྱོན། ད་དེའི་སྔོན་ལ་ཡང་ལུས་ཅན་སེམས་ཅན་དེ་དག་གི་ཐུགས་རྒྱུད་ལ་ཡང་ད་ཡོན་ཏན་ལྡན་པ་སྨོན་ལམ་སྐྱོན་བཞག་པ་དེ་བྱས། ད་དེ་ནས་མར་བྱས་ནས་སོ་སོ་རང་ཉིད་ལ་ཡོན་ཏན་ལྡན་ནས་སེམས་ཅན་གྱི་དོན་བྱེད་ཐུབ་པ། སོ་སོ་རང་ཉིད་སེམས་ཅན་གྱི་ཆེད་དུ་བསྔོ་བ་བྱས་བཞག་པ་དེ་ད་དེ་ནས་མར་འགྲུབ་ཀྱི་ཡོད་རེད། སེམས་ཅན་ཀུན་གྱི་རེ་བ་ཡི། དགེ་བ་ཐམས་ཅད་རྫོགས་བྱེད་ཅིང་། རྟག་ཏུ་ལུས་ཅན་ཐམས་ཅད་ཀྱི། སྡུག་བསྔལ་སེལ་བར་བགྱིད་པར་ཤོག་བྱས་ཙང་ད་རང་ཉིད་ཀྱི་ད་ཅིག་གི་སངས་རྒྱས་ཀྱི་གསུང་ནས་གསུངས་བཞག་རྒྱུ་གི་ཡོན་ཏན་ཐམས་ཅད་ཕར་ལྡན། ཉེས་པ་ཀུན་ལས་ཕར་གྲོལ་ཚར་བའི་རྗེས་སུ་དེ་ནས་ངས་སེམས་ཅན་གྱི་དོན་ག་རེ་བྱེད་ཀྱི་རེད་ཟེར་ན། སེམས་ཅན་ཀུན་གྱི་རེ་བ་སྐོང་ཡག་དེ། སེམས་ཅན་ཀུན་གྱི་ད་ཡིད་ཀྱི་རེ་བ་གང་ཡོད་པ་དེ་ཐམས་ཅད་ཕར་སྐོང་ཡག་དང་། དེ་ནས་སེམས་ཅན་ལ་ཡང་དགེ་བ་ཐམས་ཅད་ཕར་རྫོགས་པར་བྱེད་ཡག་དགེ་བ་གི་ཆ་ད་རིམ་པས་ཁྲིད་བྱས་ནས་བཅོམ་ལྡན་འདས་ཀྱིས་ཆོས་ཚུལ་ཁྲིད་པ་ནང་བཞིན་བྱས་ནས། འོ་ད་སློབ་དཔོན་ཨཱརྱ་དེ་བ་གིས་ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་ག་རེ་ཟ་ཨཱརྱ་དེ་བ་གི་གསུང་བཞི་བརྒྱ་པ་ནང་ལོགས་ལ། བསོད་ནམས་མ་ཡིན་དང་པོར་ལྡོག་བར་དུ་དག་ནས་ལྡོག་པ་དང་། ཐ་མར་ལྟ་ཞིག་ཀུན་ལྡོག་པ། གང་དེ་ཤེས་དེ་མཁས་པ་ཡིན་གསུངས་པ་ནང་བཞིན་དེ་འདྲ་བྱས་ནས་ཁྲིད་ཀྱི་ཡིན་རེད་བ། སེམས་ཅན་དེ་དག་ལུས་ཅན་ཀུན་ལས་དང་པོ་ཉེས་པ་བསོད་ནམས་མ་ཡིན་པའི་ལས་ལྡོག་པར་བྱེད་ཀྱི་ཡིན། དེ་དག་ལ་བརྟེན་ནས་བསོད་ནམས་མ་ཡིན་པའི་ལས་ལྡོག་ནས་དེ་ནས་བྱས་ནས་ད་ག་རེ་ཟེར་བ་རེད། ཕྱིན་ཅི་ལོག་བཞི་དེ་ཚོ་ཕར་ལྡོག་པར་བྱེད་ཀྱི་ཡིན། ཕྱིན་ཅི་ལོག་བཞི་ཡོད་ར། མི་རྟག་པ་རྟག་པར་འཛིན་པའི་བློ། སྡུག་བསྔལ་བ་ལ་བདེ་བར་འཛིན་པའི་བློ། མི་གཙང་བ་ལ་གཙང་བར་འཛིན་པའི་བློ། བདག་ཏུ་མ་གྲུབ་པ་བདག་ཏུ་གྲུབ་པར་འཛིན་པའི་བློ་ཟེར། ད་ཕྱིན་ཅི་ལོག་ ད་དེ་ཚོ་ཕར་ལྡོག་པར་བྱེད་ཀྱི་ཡིན། དེ་ནས་མཐའ་མ་དེ་ལ་ཡ་ཕྱིན་ཅི་ལོག་གི་རྩ་བ་མཐར་ཐུག་དེ་ལ་ཡ་ཕྱིན་ཅི་ལོག་དེ་ལ་ཡ་ད་ཕྲ་རགས་ཕྱེ་ཡོང་དུས་ཕྲ་མོ་གི་རིགས་དེ་ཕར་ལྡོག་པར་བྱས་ནས་དེ་ནས་ལམ་ལ་ཡ་ཁྲིད་ཀྱི་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་ཁྲིད་སྟངས་དེ་འདྲས་རེད་བྱས་ནས་ད་དེ་འདྲས་བྱེད་ཀྱི་ཡིན་གསུང་གི་ཡོད་རེད། དེ་འདྲས་བྱས་པ་ལ་བརྟེན་ནས་དགེ་བ་ཐམས་ཅད་རྫོགས་པར་བྱས། དེ་ནས་རྟག་ཏུ་ལུས་ཅན་དེ་དག་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་བར་བྱེད་ཀྱི་ཡིན། སེལ་བར་བྱེད་པར་ཡོང་བར་ཤོག་སེལ་བར་བྱེད་ཀྱི་ཡིན། སེལ་བར་བྱེད་པར་ཤོག་བྱས་ནས་ད་སྨོན་ལམ་སྐྱོང་གི་ཡོད་རེད། དམ་བཅའ་གསུང་བའི་ཐོག་ནས་སྨོན་ལམ་སྐྱོང་གི་ཡོད་རེད་བ། རྟག་ཏུ་ལུས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བར་བགྱིད་པར་ཤོག་ཟེར་ན་སྡུག་བསྔལ་སེལ་བར་བྱེད་ཡག་གི་ཐབས་ཤེས་གང་ཡོད་པ་དེ་འདྲ་ཅིག་གི་ད་ཅིག་གི་ནུས་པ་དང་ལྡན་པར་ཤོག་སེམས་ཅན་དེ་དག་ཐམས་ཅད་ཀྱི་སྡུག་བསྔལ་སེལ་བར་བགྱིད་པར་ཤོག་བྱེད་པར་ཤོག་རེད་བ། དེ་ནས་འཇིག་རྟེན་ཀུན་ན་སྐྱེ་བོ་གང་། སུ་དག་འཇིགས་པས་སྐྱོ་བ་དེ། བདག་གི་མིང་ཙམ་ཐོས་པས་ཀྱང་། བདག་གི་མིང་ཙམ་ཐོས་པས་ཀྱང་། ཤིན་ཏུ་འཇིགས་པ་མེད་པར་ཤོག་ད་མཚན་བྱིན་གྱིས་བརླབ་ཀྱི་ཡོད་རེད་ད། སངས་རྒྱས་སྤྱན་རས་གཟིགས་ཀྱིས་རང་གི་མཚན་བྱིན་གྱིས་བརླབས་ནས་དེ་ནས་སེམས་ཅན་གྱི་དཔེ་དེ་ག་རེ་ཟེར་བ་ད། འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཅིག་འདུག་བ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་རེད། མཚན་སྔགས་རེད། དེ་ཡང་འཕགས་པ་སྤྱན་རས་གཟིགས་རང་ཉིད་ཀྱིས་ད་སྤྲུལ་བཞག་རྒྱུ་ཅིག་རེད་ཤག་མ་གཏོགས་སངས་རྒྱས་རྣམས་ཀྱིས་ཁྱོད་ལ་ཡང་མ་ཎི་ཟེར་མིང་བཏགས་བཞག་པ་ཅིག་ཡིན་ས་མ་རེད་བ། སྤྱིར་བཏང་མ་ཎི་ཁོ་རང་མིང་ལ་ཡང་པདྨ་ནོར་བུ་ཟེར་གྱི་འདུག་མ་ཎི་ཟེར་དུས་ནོར་བུ་རེད། པདྨེ་ཟེར་དུས་ཤེས་རབ་རེད། པདྨ་ནོར་བུ། འཕགས་པ་སྤྱན་རས་གཟིགས་ཀྱི་མཚན་ཁོ་རང་པདྨ་ནོར་བུ། ད་དེ་ཐུགས་རྒྱུད་ལ་ཡོད་བསྡད་པའི་ཡོན་ཏན་དེ་ཡི་གེ་གི་གཟུགས་སུ་ད་སྒྲ་ཡི་གཟུགས་སུ་ཕར་སྤྲུལ་བཞག་པ་ཅིག་རེད་འདུག་བ། འཕགས་པ་སྤྱན་རས་གཟིགས་ཀྱིས་ད་སྤྲུལ་བཞག་རྒྱུ་གི་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་དེ་ད་སྤྱན་རས་གཟིགས་རང་ཉིད་ཀྱིས་ངའི་གི་མིང་དེ་སུས་ཐོས་པ་དང་སུས་གོ་བ་དང་གོ་བ་ཡིད་ལ་དྲན་པ་དེ་འདྲ་བྱེད་པའི་སྐབས་སུ་སེམས་ཅན་དེ་དག་ལ་ཡང་འཇིགས་པ་ཡོད་ན་འཇིགས་པ་སེལ་བར་ཤོག་རེད་བ། མ་སྐྱིད་པ་དེ་འདྲ་ཡོད་པ་ཡིན་ན་མ་སྐྱིད་པ་དེ་སེལ་བར་ཤོག་དེ་དག་གི་རྒྱུད་ཀྱི་དགེ་བ་ཡིན་ན་དགེ་བ་སྟོབས་ཆེན་པོ་ཞིག་བསགས་པར་ཤོག་ཡང་སྡིག་པ་ཡིན་ན་སྡིག་པ་སྟོབས་ཆེན་པོ་ཞིག་འཇོམས་པར་ཤོག་ཞེས་ནས་སྨོན་ལམ་སྐྱོང་གི་འདུག་བྱིན་གྱིས་བརླབས་ཟེར་དུས་བྱིན་རླབས་བྱས་ཟེར་དུས་ག་ལ་ད་དེ་གི་སྨོན་ལམ་གྱི་མཐའ་བརྒྱན་པ་ཡིན་ཙང་བྱིན་གྱིས་བརླབས་ཟེར་གྱི་ཟེར་བ། དེ་ཡིན་དུས་ད་འཕགས་པ་སྤྱན་རས་གཟིགས་ཀྱིས་རང་གི་མཚན་སྔགས་དེ་བྱིན་གྱིས་བརླབས་ནས་གདུལ་བྱ་སེམས་ཅན་ལ་ཡང་ཕན་ཐོགས་ཞེས་དགོངས་པ་བཞེས་པ་ནང་བཞིན་བྱས་ནས་དེ་ནས་ད་མགོན་པོ་ཀླུ་སྒྲུབ་ཀྱིས་ཡང་གསུང་གི་ཡོད་རེད་ད། ད་མགོན་པོ་ཀླུ་སྒྲུབ་ཀྱིས་དེ་འདྲས་གསུང་གི་ཡོད་རེད་ད། འཇིག་རྟེན་ཀུན་ན་སྐྱེ་བོ་གང་། སུ་དག་འཇིགས་པས་སྐྱོ་བ་དེ། ད་འཇིག་རྟེན་ནང་ལོགས་ལ་སྐྱེ་བོ་སེམས་ཅན་ཐམས་ཅད་ད་སེམས་ཅན་ཐམས་ཅད་སུ་དག་སུ་ཡིན་ན་ཡང་འཇིགས་པ་སྐྱེས་པ་སེམས་ནང་ལ་འཇིགས་པ་སླེབས་དངངས་སྐྲག་སླེབས་སེམས་ནང་སྐྱོ་བ་སླེབས་པའི་སྐབས་སུ་ངའི་གི་མིང་དེ་ཐོས་པས་ཀྱང་ད་སོ་སོ་གི་མིང་དཔེར་ན་མགོན་པོ་ཀླུ་སྒྲུབ་ཆ་བཞག་པས་ན་མགོན་པོ་ཀླུ་སྒྲུབ་མཚན་ག་རེ་རེད། དགེ་སློང་དཔལ་ལྡན་ཟེར་གི་ད་ནཱ་ག་ཇུ་ན་ཟེར་གི་འདུག་ནཱ་ག་ཇུ་ན། འོ་ད་ཀླུ་སྒྲུབ། འོ་ད་དེ་འདྲས་ཀྱི་མཚན་ཐོས་པས་ཀྱང་། ད་ཐོས་པ་ཨ་མཆོག་གོ་བ་ལ་བརྟེན་ནས་འཇིག་རྟེན་ནང་ལོགས་ལ་འཇིགས་པ་ཡོད་དེ་འཇིགས་པ་སེལ་བར་ཤོག་རེད་བ། འཇིགས་པ་མེད་པ་ཡོང་བར་ཤོག་ད་དེ་འདྲས་ཅིག་བྱིན་གྱིས་བརླབ་ཀྱི་ཡོད་རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་གིས་ཐུགས་སྨོན་དེ་འདྲས་གནང་གི་ཡོད་རེད། རེད་བ། དེ་འདྲས་ད་འཕགས་པ་སྤྱན་རས་ཀྱིས་བྱིན་གྱིས་བརླབས་པ་ནང་བཞིན་བྱས་ནས་མགོན་པོ་གིས་དེ་འདྲས་གསུང་གི་འདུག་བ། དེ་འདྲས་ཡིན་དུས་ད་ང་རང་ཚོ་ཡིན་ན་ཡང་ད་ང་རང་ཚོ་ད་ལྟ་ལས་དང་པོ་བ་ཅིག་ཡིན་དུས་ག་ལ་ད་དེ་ད་ལྟ་ང་རང་ཚོའི་མིང་ཐོས་ནས་འཇིགས་པ་སྐྱེ་ཡ་ཅིག་འཇིགས་པ་སེལ་ཡ་ཅིག་ད་དཀའ་ལས་ཁག་པོ་རེད་བ། རང་ཉིད་མ་འོངས་པ་ལ་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གོ་འཕང་བརྙེས་ཚར་བའི་རྗེས་སུ་དེ་ནས་རང་གི་མིང་ཞིག་ཡོང་གི་རེད་བ། ད་སོ་སོ་ལ་ཡ་སངས་རྒྱས་པའི་སྐབས་ལ་ཡ་སངས་རྒྱས་ཀྱི་མཚན་ཅིག་ཡོང་གི་ད་ཚང་མཚན་ད་ལྟ་འཕགས་པ་སྤྱན་རས་གཟིགས་ནང་བཞིན་བྱས་ནས། མཚན་སྤྲུལ་པ་དེ་འདྲས་ཡོང་ཆོག་གི་ཡོད་རེད། ཨ་ནི་དེ་འདྲས་ཡང་སོ་སོ་གི་ལམ་བསླབ་པའི་སྐབས་སུ་རེད་བ། ལམ་སློབ་པའི་སྐབས་ལ་ལམ་བསླབ་པའི་སྐབས་སུ་དཀའ་སྤྱད་སྙིང་རུས་ལ་བརྟེན་ནས་ཡང་སངས་རྒྱས་རྣམས་ཀྱི་མཚན་བཏགས་པ་དེ་འདྲས་ཡོང་གི་ཡོད་རེད་བ། འོ་ད་དེ་འདྲས་ཀྱི་ཐོབ་པ་ལ་ཐོས་པའི་གི་མིང་དེ་ལ་དུས་ཚོད་མ་སྨོན་ལམ་དེ་རྒྱག་དགོས་ཀྱི་རེད་མ་གཏོགས་ད་ལྟ་ང་རང་ཚོ་མི་ཕལ་པ་མིང་ཅིག་གོ་བ་ཙམ་གྱིས་འཇིགས་པ་སེལ་ཡ་ཕར་བཞག་ཁོང་ཁྲོ་ཟ་ཡ་ཉེན་ཁ་ཡོད་རེད་བ། རོ། ད་དེ་འདྲས་ཡ་ལམ་བསླབ་པའི་སྐབས་སུ་དེ་འདྲས་ཅིག་སོ་སོ་གི་དཀའ་སྤྱད་སྙིང་རུས་བྱས་པ་ལ་བརྟེན་ནས་སངས་རྒྱས་རྣམས་ཀྱི་བྱིན་གྱིས་ད་སངས་རྒྱས་རྣམས་ཀྱི་མཚན་གསོལ་བཞག་པའི་བཟོ་རེད། འོ་དེ་མཚན་དེ་ཇི་སྲིད་བར་དུ་མཚན་དེ་ད་ཅིག་གི་བེད་སྤྱོད་བྱས་ནས་ད་མཚན་དེ་ལ་མིང་དེ་ལ་བརྟེན་ནས་ལུས་ཅན་ཀུན་གྱི་སྐྱེ་བོ་ཀུན་གྱི་ད་འཇིགས་པ་དེ་ཚོ་མེད་པར་སེལ་བར་ཤོག་ཟེར་ཡ་ཅིག་བཞག་མིན་འགྲོ། རེད་མ་གཏོགས་ད་ལྟའི་མི་དེ་གི་མིང་དེ་ཡིན་པའི་སྐད་ཆ་མ་རེད་བ། ད་མགོན་པོ་ཀླུ་སྒྲུབ་ཆ་བཞག་པ་ཡིན་ན་མགོན་པོ་ཀླུ་སྒྲུབ་འོ་ད་ས་ལ་བཞུགས་པའི་བྱང་ཆུབ་སེམས་དཔའ་ཅིག་རེད། རེད་བ། བྱང་ཆུབ་ཀྱི་སེམས་ཀྱིས་ནི་ཡང་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་དུས་ད་ཁོ་རང་གི་མཚན་དེ་བྱིན་གྱིས་བརླབས་ཆོག་གི་ཡོད་རེད། ད་སངས་རྒྱས་མགོན་པོ་ཁོ་རང་གི་མཚན་གྱི་བྱིན་རླབས་བྱས་ནས་དེ་འདྲའི་ཡོང་བ་ཤོག་ཟེར་སྨོན་ལམ་སྐྱོན་པ་ཡིན་ན་འགྲིག་གི་རེད་བ། འོ་ད་དེ་ཡིན་ས་རེད། ད་ང་ཚོ་མ་འོངས་པ་དེ་འདྲའི་གི་སློབ་པའི་སྐབས་ལ་ཡང་ལམ་བསླབ་པའི་སྐབས་སུ་ད་དཔེ་ཅིག་ག་རེ་ཟེར་བ། སློབ་པའི་ལམ་བསླབ་པའི་སྐབས་སུ་ལམ་གྱི་སྐབས་སུ་དེ་ནས་ཉམས་ལེན་གྱི་གནད་ལ་བརྟེན་ནས་མཚན་ད་ཅིག་གི་མཚན་རག་བསྡད་པའི་བཟོ་རེད་བ། ད་ལྟ་དེ་གསུང་གི་འདུག་ད་ འཕགས་པ་སྤྱན་རས་གཟིགས་ལ་སྤྱན་རས་གཟིགས་མཚན་གསོལ་ཡ་དེ་ག་རེ་རེད། ད་དེ་ཡོད་པ། ག་རེ་ཟ། ཡོན་ཏན་དམ་པ་ཀུན་བསགས་པ། ག་རེ་ཟ། སངས་རྒྱས་ཀུན་གྱིས་རབ་བསྔགས་པ། ཡོན་ཏན་དམ་པ་ཀུན་བསགས་པ། སངས་རྒྱས་ཀུན་གྱིས་རབ་བསྔགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བའི། རྟག་པར་བརྩེ་ལ་ཕྱག་འཚལ་ལོ་ཟེར་དོ། ད་སོ་སོ་རང་ཉིད་ཀྱི་ཡོན་ཏན་ད་ཅིག་གི་ཚོགས་བསགས་སྒྲིབ་སྦྱང་རླབས་ཆེན་པོ་ཞིག་གནང་། སངས་རྒྱས་ཐམས་ཅད་ཀྱིས་ཁྱེད་རང་སྤྱན་རས་གཟིགས་ཟེར་ནས་སྤྱན་རས་གཟིགས་ཀྱི་མཚན་གསོལ་བ་རེད་བ། མཚན་གསོལ་མཁན་དེ་སངས་རྒྱས་ཀྱི་མཚན་གསོལ་བ་རེད་བ། ད་ཁོ་རང་གི་ཉམས་ལེན་བྱེད་ཡ་དེ་སྒོ་ཀུན་ནས་སེམས་ཅན་གྱི་སྡུག་བསྔལ་ལ་གཟིགས་བྱས་ནས་ག་དུས་ཡིན་ནའི་སེམས་ཅན་གྱི་སྡུག་བསྔལ་ལ་སྐྱོ་ནས་བཤོམ་བསྡད་ཡ་དང་རེད་བ། སེམས་ཅན་གྱི་སྡུག་བསྔལ་ལ་གཟིགས་བསྡད་པ་ཅིག་དུས་ནམ་ཡང་སེམས་ཅན་གྱི་གནས་སྟངས་ལ་མ་གཟིགས་པའི་སྐབས་མི་མངའ་བ་མཛད་པ་ཡིན་དུས་སྤྱན་རས་གཟིགས་མཚན་གསོལ་བ་རེད་བ། འོ་དེ་འདྲས་བྱས་ནས་ད་ང་རང་ཚོ་ཡིན་ན་ཡང་མ་འོངས་པ་ལམ་བསླབ་པའི་སྐབས་སུ་དེ་འདྲས་ཀྱི་དཀའ་སྤྱད་སྙིང་རུས་མཛད་པ་ལ་བརྟེན་ནས་དེ་ནི་ད་སངས་རྒྱས་ཀྱིས་བྱིན་གྱིས་བརླབས་ནས་ང་ཚོ་ལ་མིང་འཚོལ་བ་དེ་འདྲས་ཡོང་གི་ཡོད་རེད། འོ་ད་དེ་འདྲས་མ་ཡོང་ནས་སོ་སོ་ད་ལྟའི་མིང་ཡོད་བསྡད་པ་དེ་ཡར་ལམ་བསླབས་ནས་ལམ་ཡར་རྟོགས་པ་དགའ་རབ་ཡར་སྐྱེས་པའི་སྐབས་སུ་བྱིན་རླབས་བྱས་ནས་འགྲིག་གི་ཡོད་ས་རེད་བ། འོ་ད་དེ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་བྱིན་རླབས་དེ་གནང་གི་འདུག་བ། ཁོ་རང་གི་མཚན་དེ་བྱིན་གྱིས་བརླབས་ཀྱི་འདུག་བ། འོ་དེ་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་རྗེས་སུ་བསླབས་ནས་ང་ཚོས་ཡང་དེ་འདྲ་བྱས་པ་ན་མ་འོངས་པ་ལ་ཡང་སོ་སོ་གི་མིང་ཅིག་ཡོད་བསྡད་པ་དེ་ལམ་སེམས་ཅན་གཞན་ལ་ཡང་ད་མིང་དེ་བྱིན་རླབས་བྱས་པས་ན་མ་འོངས་པ་སོ་སོ་ཡང་གནས་ཚད་དགའ་རབ་ཅིག་སླེབས་ཡོང་དུས་ག་ལ་དེ་ནས་སོ་སོའི་མིང་དེ་ཐོས་པ་ལ་བརྟེན་ནས་ཡང་སེམས་ཅན་གཞན་གྱི་འཇིགས་པ་སེལ་ཡ་ལ་སོགས་པ་དེ་འདྲས་ཀྱི་ཡང་དགེ་མཚན་ཡོང་སྲིད་པ་རེད་བ། འོ་ད་དེ་སྨོན་ལམ་རྒྱག་དགོས་གལ་ཆེན་པོ་ཡིན་ས་རེད། འོ་དེ་བྱས། དེ་ནས་བདག་གིས་མཐོང་དང་བདག་ནི་མཐོང་དང་དྲན་པས་ཀྱང་མིང་ཙམ་སྤྱོད་པས་ག་ས། བདག་ནི་མཐོང་དང་དྲན་པ་དང་མིང་ཙམ་ཐོས་པའི་སྐྱེ་བོ་རྣམས་རབ་དང་འཁྲུལ་མེད་རྣལ་མ་དང་རྫོགས་པའི་བྱང་ཆུབ་ངེས་པ་དང་། ད་ལྟ་རེད་བ། ད་དེའི་སྔོན་ལ་ཡང་ད་ཅིག་གིས་གསུངས་པ་ནང་བཞིན་བྱས་ནས་ང་སོ་སོ་མཐོང་བ་རེད་བ། སེམས་ཅན་ལུས་ཅན་ཀུན་གྱིས་སོ་སོ་མཐོང་བ། མཐོང་བ་ལ་བརྟེན་ནས་ཡང་མ་འོངས་པ་ལ་ཡང་སོ་སོ་དྲན་བསྡད་པའི་བཟོ་འདྲ། དེ་ནས་གཅིག་གིས་སོ་སོ་གི་མིང་ཙམ་ཐོས་པ། ད་གཅིག་གིས་ཕྱོགས་མཐའ་ཡས་ལ་ཡང་མིང་ཙམ་ཐོས་པ་ལ་བརྟེན་ནས་སྐྱེ་བོ་རྣམས། ད་ལུས་ཅན་སྐྱེ་བོ་རྣམས། ལུས་ཅན་སྐྱེ་བོ་རྣམས་ད་གཅིག་གིས་དཔེ་དེ་སེམས་ནང་ལ་རབ་ཏུ་དང་བ་ཟེར། དང་བའི་དད་པ། ང་ཚོ་དད་པ་ལ་གསུམ་ཡོད་རེད་བ། དང་བའི་དད་པ། ཡིད་ཆེས་ཀྱི་དད་པ། མངོན་འདོད་ཀྱི་དད་པ། དང་བའི་དད་པ་ལབ་དུས་ག་ལ་གཅིག་གོ་བ་ཙམ་གྱིས་སེམས་ནང་ལ་དགའ་སྣང་སླེབས་ཡ། རེད་བ། དཔེར་ན་རྒྱལ་བ་ཡིད་བཞིན་ནོར་བུ་འཛམ་གླིང་ཕྱོགས་མཐའ་ཡས་ཀུན་ཏུ་ལ་ད་མཚན་དེ་ཁྱབ་བསྡད་ཡོད་རེད་བ། ཁྱབ་ཡོང་དུས་རྒྱལ་བའི་གི་མཚན་གོ་བ་ཙམ་གྱིས་ད་བོད་ལ་ཆ་བཞག་པ་ཡིན་ན་ཞེ་པོ་ཅིག་དད་པ་སླེབས་ཡ། དགའ་བོ་སླེབས་ཡ། ད་ཕྱོགས་མཐའ་ཡས་རེད། རེད་བ། རྒྱ་ནག་རིགས་དང་དེ་ཚོ་གང་ག་ལོ་རྒྱལ་བ་རིན་པོ་ཆེ་མེད་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་མཚན་དེ་གོ་བ་ཙམ་གྱིས་རེད་བ། སེམས་ནང་ལ་སྤྲོ་བ་སླེབས་ཡ། དགའ་བ་སླེབས་ཡ་དེ་རབ་ཏུ་དང་བ་སླེབས་ཡ་དེ་ཡོང་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་སོ་སོ་ཡང་འོ་ད་མ་འོངས་པ་ལ་དེ་འདྲས་མ་འོངས་པ་ལ་སྦྱར་བས་ན་ད་ད་ལྟ་མགོན་པོ་ཀླུ་སྒྲུབ་ཁོ་རང་བྱས་ན་ཁོ་རང་ད་ལྟ་ལམ་བསླབ་བསྡད་ཡོད་རེད། སློབ་པའི་སྐབས་ཅིག་རེད། རེད་བ། དེ་ནས་ཡང་སློབ་པ་ཡིན་ན་ཡང་དཔེ་དེ་ས་དང་པོ་ཐོབ་ཚར་རྒྱུ་དང་ང་ཚོ་ལུང་ནང་ལ་བྱས་ན་དེ་འདྲས་འདུག་བ། དེ་འདྲས་བསླབ་པའི་སྐབས་ལ་སོ་སོ་མིང་དེ་སོ་སོ་མཐོང་བ། སོ་སོ་དྲན་པ། སོ་སོ་མིང་ཙམ་ཐོས་པའི་སྐྱེ་བོ་རྣམས་ཀྱིས་རབ་ཏུ་དང་བ་ཅིག་ཡོང་བར་ཤོག་རེད་བ། དང་བ་སྐྱེས་པ། དད་པ་སྐྱེས་པ། མ་དགའ་བ་མེད་པ། ཁོང་ཁྲོ་མི་བྱེད་ཡ། རེད་བ། མི་བྱེད་ཡ། དེ་ནས་རབ་ཏུ་དང་འཁྲུག་པ་མེད་པ་ཟེར། ད་འཁྲུག་མེད་ཟེར་དུས་ད་མི་ཕལ་པ་ཅིག་ཡིན་ན་རེད་བ། དཔེར་ན་འཛམ་བུ་གླིང་མི་བསད་མཁན་འདྲ་བོ། མི་རྐུ་མ་རྒྱག་མཁན་རེད། ཇག་པ་རེ་རྒྱག་མཁན་རེད་ཟེར་ཡ་ཅིག་མིང་ངན་པ་ཁྱབ་བསྡད་ཅིག་ཡིན་ན། དེ་མིང་མི་དེ་ཐོན་ཡོང་དུས་ཁོང་ཁྲོ་ཟ་གི་རེད་བ། སེམས་ནང་ལ་དྲན་ཡོང་དུས་ཁོང་ཁྲོ་ཟ་གི་རེད་བ། རེད་བ། དེ་འདྲ་ཡིན་དུས་ཐོས་ཡོང་དུས་ཁོང་ཁྲོ་ཟ་གི་འདུག་བ། དེ་འདྲ་མ་ཡིན་པ་ད་ད་ལྟ་རྦད་དེ་སོ་སོ་གི་མིང་སོ་སོ་མཐོང་བ་དང་ཐོས་པ་དང་དྲན་པ་ལ་བརྟེན་ནས་རྦད་དེ་སེམས་ནང་ལ་དང་བ་སླེབས་ཡ་དང་། དེ་ནས་འཁྲུག་མེད་ཁོང་ཁྲོ་མི་བྱེད་ཡ། རྦད་ཞི་བདེ་གནས་ཡ་རེད་བ། ཁོང་ཁྲོ་གི་རྒྱུ་བྱས་ནས་སེམས་འཁྲུག་བསྡད་པ་མ་ཡིན་པ་རྣལ་མ་ཞིག་གནས་པ་ཞིག་ཡོང་བར་ཤོག་དེ་ནས་མཐར་ཐུག་ཡང་གཅིག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་ཡང་རྦད་དེ་སྤྲོ་བ་སླེབས་ཡ་ཅིག་རེད་བ། རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་ཡ་ལ་མར་ཕྱིར་འཐེན་མ་རྒྱག་ཡ། རྦད་དེ་རིག་པ་སྒྲིམ་བྱས་ནས་ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པས་ན་གཏན་གྱི་ཞི་བདེ་ཐོབ་ཡ་དང་། རང་ཉིད་ཀྱི་ཆ་ནས་གཏན་གྱི་ཞི་བདེ་ཐོབ་ཡ་དང་། དེ་ལ་བརྟེན་ནས་སེམས་ཅན་གཞན་ལ་ཡང་ཕན་བདེ་བླ་ན་མེད་པ་སྒྲུབ་ཐུབ་མཁན་དེ་སངས་རྒྱས་ཀྱི་གོ་འཕང་རེད་ཟེར་མཐའ་གཅིག་ཏུ་རྦད་དེ་ངེས་པ་ཅིག་སྐྱེ་བ་ཡོང་བར་ཤོག་ཟེར། ད་ངེས་པ་སྐྱེ་བ་ཡོང་བར་ཤོག་ཟེར་ཅིག་དེ་འདྲ་བཞག་དགོས་རེད་བ། རེད་བ། རྫོགས་པའི་བྱང་ཆུབ་ངེས་པ་དང་ཟེར་དུས་ད་རྦད་དེ་བློ་ཕྱིར་འཐེན་མ་རྒྱག་ཡིན་ཞེས་རེད་བ། ད་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཡོང་ས་མ་རེད། སངས་རྒྱས་གོ་འཕང་ཟེར་ཡ་དེ་ཨ་ལས་ཡོད་དང་མེད་ཟེར་ཡ་དེ་ཐེ་ཚོམ་རེད་ཤག་ཟེར་ཡ་དེ་འདྲ་མ་ཡིན་པ། སངས་རྒྱས་གོ་འཕང་ཟེར་ཡ་དེ་ཡོད་པ་ཐག་ཆོད་པ། དེ་བསྒྲུབས་པས་ན་རང་ཉིད་ཡང་གཏན་གྱི་ཞི་བདེ་ཡོད་པ། འོ་ད་གཞན་ལ་ཡིན་ན་གཏན་གྱི་ཞི་བདེ་གི་ཐར་ལམ་སྟོན་ཐུབ་པའི་ནུས་པ་ཆ་ཚང་བ་ཡོད་དེ་ཉིད་དེ་སངས་རྒྱས་གོ་འཕང་རེད་ཤག་དེའི་གོ་འཕང་ཐོབ་པ་ན་འགྲིག་མ། དེའི་གོ་འཕང་མ་ཐོབ་པ་ཐབས་མེད་རེད་ཤག་བསམ་པའི་བློ་ཅིག་ཡོང་བ་ཤོག་རེད་བ། ཕྱིར་འཐེན་མ་རྒྱག་ནས་ཡོང་བ་ཤོག་དེ་ནས་དེ་དང་དེའི་ནང་ལ་ཡང་ད་རྗེ་རིན་པོ་ཆེ་གིས་ཐོག་མཐའ་མ་ཟེར་སྨོན་ལམ་ཅིག་ཡོད་རེད་བ། དེའི་ནང་ལ་ཚིག་ཅིག་སྐྱོང་གི་འདུག་ད་དེ་ཚོ་གཅིག་པ་ཚིག་མི་འདྲ་བ་མ་གཏོགས་དོན་དག་བྱང་ཆུབ་སེམས་དཔའ་ད་བདག་ཉིད་ཆེན་པོ་དེ་ཚོ་ ཐུགས་སྨོན་སྐྱོན་སྟངས་སྨོན་ལམ་སྐྱོན་སྟངས་དེ་ཚོ་ཧ་ལས་པ་རེད་དོ། ད་དེ་ཡིན་དུས་འདི་ནི་ག་རེ་ཡོད་རེད། བདག་ལ་སྡིགས་མཛུབ་མཚང་འབྲུ་སེམས་ཅན་རྣམས། མཐོང་ངམ་ཐུག་ཙམ་ཡིད་ལ་དྲན་པའི་ཚེ། མ་རེད་དེ་འགྲིག་མ་སོང་། དེ་རྩ་བ་དེ་རེད་ཡང་མ་རེད་རེད། དེ་འགྲིག་མ་སོང་། དེ་ད་དེ་རྩ་བ་དེ་དེ་ཡང་ལོགས་ཀ་རེད་ཤག་ངས་ཚིག་དེ་ཁ་ཐུག་དེ་འབྲེལ་བ་ཆགས་མ་སོང་། དེ་བྱས་ད་དེ་ནས། ད་ཚེ་རབས་ཀུན་ཏུ་གཅིག་གི་ལུས་ཅན་སེམས་ཅན་འདི་དག་ཐམས་ཅད་ཡང་ཚེ་རབས་ཀུན་ཏུ་བས་ཏེ་ག། ཚེ་རབས་ཀུན་ཏུ་མི་ཉམས་པ། ད་ང་ཚོ་ལུས་ཅན་ཚེ་འདི་ཙམ་མ་ཟད་ཚེ་རབས་གཅིག་ཙམ་མ་ཟད་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་མི་ཡག་པོ་ཡག་པོ་ཡག་པོ་ཡོང་ཡག་གི་ད་སྨོན་ལམ་སྐྱོན་ཡ་དེ་རེད་བ། ཚེ་རབས་གཅིག་ཡག་པོ་ཆགས་པས་ན་ཚེ་རབས་རྗེས་མ་ཡག་པོ་མ་ཆགས་ཡོང་གི་ཡོད་རེད་རོ། གང་ཡིན་ཟེར་ན་ཚེ་རབས་གཅིག་ད་ལྟའི་ང་ཚོའི་མི་ཚོ་མི་ཚེ་དེ། སྐྱེ་བ་སྔ་མ་གི་ལས་ངན་པ་ལས་བཟང་པོ་བསགས་པ་ལ་བརྟེན་ནས་ཡག་པོ་ཆགས་ར། ལས་ངན་པ་མ་རེད་ད་ལས་བཟང་པོ་བསགས་པ་ལ་ཡག་པོ་ཆགས་ར་བ། ད་སྐྱེ་བ་ཕྱི་མ་དེ་ལ་ཡག་པོ་མེད་ན་འགྲིག་མ་སོང་། ང་ཚོ་ཚེ་འདི་ཡག་པོ་ཡོད་ནས་སྐྱེ་བ་ཕྱི་མ་ཡག་པོ་མེད་ན་འགྲིག་མ་སོང་། སྐྱེ་བ་ཕྱི་མ་ཡག་པོ་ཕྱི་མ་ཕྱི་མ་ཕྱི་མ་ནས་ཡག་པོ་ཡོང་ཡག་གི་ད། ད་དེ་ནས་ཚེ་རབས་ནས་ཚེ་རབས་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་ཡག་པོ་ཡོད་ན་དེ་ནས་མཐར་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་ལ་ཡག་པོ་ཡོད་ཡོད་པ་རེད་བ། ཚེ་རབས་གཅིག་ཡག་པོ་བྱས། མི་ཚེ་གཅིག་ཡག་པོ་འདྲ་པོ་བྱུང་། མི་ཚེ་གཅིག་ཡག་པོ་མ་བྱུང་ན། རེད་བ། ད་ཕན་ཐོགས་མ་སོང་ཨ། མི་ཚེ་གཅིག་ཡག་པོ་མ་བྱུང་བ་དེ་མར་ཟག་འགྲོ་གི་རེད་བ། མར་ཟག་ནས་ཡར་ཡོང་ཡག་དེ་དཔེ་དཀའ་ལས་ཁག་པོ་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོ་དབྱངས་གཅིག་ཟེར་མར་མ་ཟག་ཡ་ཐབས་ཤེས་བྱེད་དགོས་རེད་མ་ཡང་མར་ཟག་ཟེར་ཡར་ཐོན་ཡག་དེ་དཀའ་ལས་ཁག་པོ་ཞིག་འདུག་དཔེར་ན་ང་ཚོ་ཆུ་མིག་འདྲ་པོ་ཅིག་ད་གཅིག་གི་ཆུ་ལེན་ས་གི་ཁྲོན་པ་འདྲ་པོ་ཅིག་ལ་ཟག་པས་ན། ད་དཀའ་ལས་ཁག་པོ་རེད་བ། ཡར་ཐོན་ཡག་དེ། ཨ་ལས། ཞེ་པོ་ཐབས་ཤེས་བྱེད་དགོས་རེད་བ། མི་གི་ཐབས་ཤེས་རོགས་པ་ཐབས་ཤེས་བྱེད་དགོས་རེད། སོ་སོ་རང་གི་ནུས་པ་ཐོན་ཡག་ག་རེ་ཡོད་མ་རེད་བ། དཔེ་དེ་ནང་བཞིན་བྱས་ནས་མར་ཟག་པས་ན་ཡར་ཐོན་ཡག་དེ་དཀའ་ལས་ཁག་པོ་ཡིན་དུས་ག་ལ་ཚེ་རབས་ནས་ཚེ་རབས་ཚེ་རབས་ནས་ཐམས་ཅད་དུ་ཡང་མ་ཟག་པ་དང་། རྦད་དེ་ཡོན་ཏན་དང་ལྡན་པ་ཅིག་སྨོན་ལམ་སྐྱོན་བཞག་པ་དེ་དེ་རེད། ཚེ་རབས་ཀུན་ཏུ་རྗེས་འབྲང་བའི། མངོན་ཤེས་ལྔ་པོ་ཐོབ་པར་ཤོག་འོ་དེ་ནས་སེམས་ཅན་ཀུན་ལ་རྣམ་ཀུན་ཏུ། རྟག་ཏུ་ཕན་བདེ་བགྱིད་པར་ཤོག་ད་ཚེ་རབས་ཐམས་ཅད་དུ་སོ་སོ་རྦད་དེ་རྒྱུད་མི་ཉམས་པར་བ་ཅིག་ཡིན་ན་ཡོན་ཏན་མི་ཉམས་པའི་ཐོག་ནས་གོང་འཕེལ་གོང་འཕེལ་འགྲོ་ཡག་གི་ཆེད་དུ་ད་གོང་འཕེལ་གོང་འཕེལ་ཡོང་བར་ཤོག་དེ་ནས་མངོན་ཤེས་ལྔ་པོ་ཐོབ་པར་ཤོག་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་ཚེ་འདི་ཙམ་མངོན་ཤེས་ཐོབ་ཡིན་ན་ཡང་མངོན་ཤེས་ཉམས་འགྲོ་ཡག་ཅིག་འདུག་མངོན་ཤེས་ཉམས་འགྲོ་ཡག་འདུག་ད་འཇིག་རྟེན་པའི་མངོན་ཤེས་དེ་ཚོ་ཉམས་འགྲོ་ཡག་རེད། ཚེ་རྗེས་འགྲོ་དུས་ཉམས་འགྲོ་གི་འདུག་དེ་ཡིན་དུས་ཚེ་རབས་ནས་ཚེ་རབས་ཐམས་ཅད་མངོན་ཤེས་དང་ལྡན་པ། གཞན་སེམས་ཤེས་པའི་མངོན་ཤེས་ཟེར་ཡ་སོ་རེ་སྤྱན་ལྔ་སྤྱན་ལྔ་མངོན་ཤེས་དྲུག་ཟེར་སྦྱོར་རོ། འོ་ད་དེ་གསུང་དགོས་ཟེར། མངོན་ཤེས་ལྔ་པོ་ཐོབ་པར་ཤོག་ཟེར་དུས་མངོན་ཤེས་ལྔ་དེ་ག་རེ་རེད། ལྷ་ཡི་མིག་གི་མངོན་ཤེས། ལྷ་ཡི་རྣ་བའི་མངོན་ཤེས། གཞན་སེམས་ཤེས་པའི་མངོན་ཤེས། དེ་འཆི་འཕོ་བ་དང་སྐྱེ་བ་དྲན་པའི་མངོན་ཤེས་ཟེར་ཡ་སོ་རེ་ད་མངོན་ཤེས་ལྔ་ཅིག་ཡོད་རེད། དེ་ཚོ་ཚེ་འདི་ལ་ཐོབ་པར་ཤོག་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་ཐོབ་པར་ཤོག་ཟེར་ཅིག་རང་རྒྱུད་ཀྱི་རྒྱུད་མི་ཉམས། ད་རང་རང་གི་ད་ཅིག་ག་རེ་ཟེར་བ་རེད། གཅིག་གིས་རང་གི་རྒྱུད་མི་ཉམས་པའི་ཆེད་དུ་ད་མངོན་ཤེས་ལྔ་པོ་ཐོབ་པ་ཡིན་ན་དེ་ནས་ཇི་ལྟར་འབྱོར་ན་ཤེས་ཀྱི་རེད་བ། རེད་བ། སྐྱེ་བ་སྔ་མ་དྲན་གྱི་རེད། སྐྱེ་བ་ཕྱི་མ་འགྲོ་ས་ཧ་གོ་གི་རེད། དེ་འདྲའི་དྲན་པའི་དབང་གིས་སྐྱེ་བ་ཕྱི་མ་ལ་ཡག་པོ་འགྲོ་དང་མ་འགྲོ་ད་དེ་འདྲའི་གི་རྣམ་གཞག་ཡག་པོ་ཤེས་ཡོང་དུས་ག་ལ་དེ་ཚོ་མངོན་ཤེས་ཡོད་པ་ཡིན་ན་བྱ་བ་ངན་པའི་གི་ཕྱོགས་ལ་འགྲོ་ཡ་ལ་ཡང་བཀག་སྡོམ་བྱེད་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད་བ། དེ་འདྲ་ཡིན་དུས་རང་མི་ཉམས་པའི་ཆེད་དུ་ཚེ་རབས་སྔ་མའི་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་མངོན་ཤེས་དང་ལྡན་པ་ཡོང་བར་ཤོག་རེད་བ། མངོན་ཤེས་ལྔ་པོ་ཐོབ་པར་ཤོག་དེ་ནས་དུས་དང་རྣམ་པ་ཀུན་ཏུ་ཚེ་འདི་ཙམ་མ་ཡིན་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་སེམས་ཅན་ཀུན་ལ་དུས་དང་རྣམ་པ་ཀུན་ཏུ་ཡང་དེ་ནས་ཕན་བདེ་བྱེད་པར་ཤོག་རེད་བ། གནས་སྐབས་བདེ་བ་ཡོང་ཡ་དང་མཐར་ཐུག་ངེས་ལེགས་ཀྱི་གོ་འཕང་སྒྲུབ་ཡ་གི་ལམ་སྟོན་ཡ་གི་ལམ་སྟོན་བྱེད་མཁན་གྱི་ད་སློབ་དཔོན་དུ་འགྱུར་བར་ཤོག་རེད་བ། དེ་འདྲ་གསུང་གི་ཡོད་རེད། ད་རང་ཉིད་ལ་ཡང་ཅིག་གི་མངོན་ཤེས་ཀྱི་ཡོན་ཏན་དང་དེ་འདྲའི་གི་བློ་ཡོན་ཏན་བཟང་པོ་ཡོན་ཏན་ཆ་ཤས་མེད་པ་ཡིན་ན་སེམས་ཅན་གཞན་བྱེད་ཐུབ་མ་རེད་བ། སེམས་ཅན་གཞན་ལ་ཡང་ཕན་བདེ་བྱེད་ཐུབ་མ་རེད་བ། གཞན་དོན་བྱེད་པའི་རྐྱེན་དེ་ཡག་ཤོས་དེ་ག་རེ་ཟེར་ན་མངོན་ཤེས་ལྔ་དེ་རེད། རེད་བ། མངོན་ཤེས་ལྔ། མངོན་ཤེས་ལྔའམ་དྲུག་ད་ཟག་ཟད་མངོན་ཤེས་ཟེར་དུས་སོ་སོ་ཟག་པའི་གི་ད་ག་རེ་ཟེར་ཟག་པ་ཉོན་མོངས་པ་དང་བྲལ་བའི་གི་ད་མངོན་ཤེས་ཅིག་ཐོབ་དགོས་རེད་བ། དེ་མན་ཆད་ཀྱི་ད་ཟག་པ་ཡོད་པའི་ངང་ནས་མངོན་ཤེས་ལྔ་ལ་བརྟེན་ནས་དེ་ནས་གཞན་དོན་བྱེད་ཡ་དང་རང་གི་རྒྱུད་དག་པ་བྱེད་ཡ་དེ་མངོན་ཤེས་ཀྱི་ཐོག་ནས་ཡོང་གི་ཡོད་རེད་བ། འོ་དེ་འདྲ་གསུང་གི་ཡོད་ས་རེད་བ་ཕལ་ཆེར། རེད་བ། རྟག་ཏུ་ཕན་བདེ་བགྱིད་པར་ཤོག་དེ་ཡིན་དུས་རྗེ་རིན་པོ་ཆེ་ག་ས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཉིས་པ་རེད། སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་གིས་རྗེ་བཙུན་སྒྲོལ་མ་ལ་བསྟོད་པ་ལེགས་ཕྲེང་མ་ཟེར་ཅིག་ལེགས་ཕྲེང་མ་ཟེར་མཁན་དགེ་འདུན་རྒྱ་མཚོ་རེད། འོ་ཁོང་གིས་གསུངས་ནས་ག་རེ་ཟེར་རེད། སྤྱན་དང་མངོན་ཤེས་སྨྲ་མཁས་གཟུ་བ་སོགས། གཞན་དོན་བྱེད་པའི་རྐྱེན་རྣམས་ཚང་བར་ཤོག་ཟེར་སྨོན་ལམ་སྐྱོན་གྱི་འདུག་བ། གཞན་དོན་བྱེད་ཡ་རྐྱེན་དེ་ད་སྤྱན་ལྔ་དང་ད་སྤྱན་ལྔ་དང་མངོན་ཤེས་དྲུག་དེ་རེད་རེད་བ། ད་སྤྱན་ལྔ་མངོན་ཤེས་དྲུག་འོ་ད་དེ་ཚོ་ཡོད་པ་ཡིན་ན་གཞན་དོན་བྱེད་ཡ་རྐྱེན་ཡོད་རེད། ད་དེ་ཡང་མངོན་ཤེས་མེད། གང་ཡང་མེད་ན་གཞན་དོན་བྱེད་ཐུབ་ཀྱི་ཡོད་མ་རེད་རོ། གཞན་དོན་ལྟ་ན་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་ད། སོ་སོ་གིས་གཞན་དོན་བྱེད་ཀྱི་ཡོད་བསམ་བཞིན་ཕར་ཕྱོགས་པ་ལ་གནོད་བསྡད་ཡག་གི་ད་བྱ་བ་ཆགས་འགྲོ་མཁན་དེ་འདྲ་མང་པོ་ཡོང་གི་འདུག་སོ་སོ་ནང་སོ་སོ་སེམས་ནང་ལོགས་ལ་ཕན་སེམས་ཡོད་པ་ཡིན་ན་ཡང་ཕ་རོལ་པོ་ལ་མ་རེམ་པ་ཅིག་ཧ་མ་གོ་ན་རེམ་མ་རེམ་དང་འདོད་མ་འདོད་དང་ རྣམ་སེམས་ནང་ལ་བག་མ་བབས་ཅི་ཧ་མ་གོ་མཁན་ཅིག་ཡིན་ན་སོ་སོའི་སེམས་པ་རྣམ་དག་བྱས་པས་ནས་ཁོ་ལ་ཕན་མ་ཐོགས་མཁན་དེ་འདྲ་མང་པོ་ཡོང་གི་རེད་བ། དེ་ཡིན་དུས་ག་ལ་འོ་མངོན་ཤེས་ཡོད་པ་ཡིན་ན་ཏག་ཏག་བྱེད་དུས་འོ་དེ་ངས་ཕན་ཐོགས་བྱས་པས་ན་ཁོ་ལ་ཕན་ཐོགས་ས་རེད། འོ་དེ་ངས་ཕན་ཐོགས་བསམ་བློ་ཞིག་ཡོད་པ་ཡིན་ན་ཁོ་ཕན་ཐོགས་ས་མ་རེད་ཟེར་བཞག་ཆོག་ཡ་རེད་བ། འོ་ད་དེ་མངོན་ཤེས་ལྔ་པོ་ཐོབ་ཡ་དེ་གལ་ཆེན་པོ་རེད། དེ་ཐོབ་པར་ཤོག་ཐོབ་པ་ལ་བརྟེན་ནས་འོ་དུས་དང་རྣམ་པ་ཀུན་ཏུ་སེམས་ཅན་ལ་ཕན་བདེ་བྱེད་པར་ཤོག་ད་རང་གི་ཆ་ནས་རེད། ད་རྩ་བ་དེ་ནས་མ་རང་དོན་གྱི་ཆ་ནས་ཡོན་ཏན་སྒྲུབ་ཡ་ཅིག་དང་གཞན་མཐུན་རྐྱེན་སྒྲུབ་ཡ་གི་ཆེད་དུ་སྨོན་ལམ་སྐྱོན་བཞག་པ་དེ་ཡིན་ཟེར་བ། དེ་ནས་འཇིག་རྟེན་ཀུན་ན་སྐྱེ་བོ་གང་། སྡིག་པ་བྱེད་པར་འདོད་གྱུར་པ། དེ་དག་ཐམས་ཅད་སྣོད་མེད་པར། རྟག་ཏུ་ཅིག་ཅར་ལྡོག་གྱུར་ཅིག་བྱས་ཙང་ད་འཇིག་རྟེན་གྱི་ཁམས་ནང་ལོགས་ལ་སོ་སོ་ལ་ད་མངོན་ཤེས་ལྔ་དང་དེ་ཚོ་ཐོབ་པར་ཤོག་ཟེར་ཐོབ་ཡོང་དུས་ག་ལ་ད་དུས་རྟག་ཏུ་སེམས་ཅན་ལ་ཕན་བདེ་བསྐྲུན་དགོས་ཀྱི་ཡོད་རེད། ཕན་བདེ་ག་འདྲས་སེ་བསྐྲུན་དགོས་ལབ་ན། འཇིག་རྟེན་ཀུན་ན་སྐྱེ་བོ་གང་ཟེར་ད་འཇིག་རྟེན་ནང་ལོགས་ལ་སྡིག་པ་བྱེད་སྙིང་འདོད་པ་ཡོད་དེ་ཉན། སྡིག་པ་བྱེད་ཡག་ལ་དགའ་བོ་ཡོད་དེ་ཉན། ག་དུས་ཡིན་ན་ཡང་མི་ལ་མགོ་སྐོར་བཏང་ཡག་དང་དེ་འདྲས་ཀྱི་རིགས་ལ་ཡང་དགའ་བོ་བྱེད་དེ་ཉན། སེམས་ཅན་དེ་དག་ལ་ཡང་སོ་སོ་གི་བརྣག་སེམས་དང་གནོད་སེམས་དང་རེད་བ། ཕ་རོལ་པོ་དེ་འདྲའི་བསམ་པ་མེད་པའི་ཐོག་ནས་དུས་རྟག་ཏུ་ཕན་སེམས་ཀྱི་ཐོག་ནས་ཕ་རོལ་པོ་སེམས་ལ་ཡང་མ་གནོད་ཡག་གི་ཆེད་དུ་གནོད་པ་དེ་ལས་ལྡོག་ཡག་གི་ཐབས་ཤེས་བྱེད་པར་ཤོག་རེད་བ། རེད་བ། ཕ་རོལ་པོ་ལ་ང་ཚོ་གིས་ཕན་པའི་བསམ་པས་ཀུན་ནས་བསླངས་པ་ཡིན་ན་ཡང་ཁ་ནས་ཚིག་རྩུབ་དང་ལུས་ཀྱི་རྣམ་འགྱུར་བསྟན་ནས་ང་ཚོ་ཕ་རོལ་པོར་གནོད་ཀྱི་ཡོད་རེད་བ། ཕ་རོལ་པོ་གིས་སོ་སོ་གི་ཕན་སེམས་ཡིན་པ་དེ་ཤེས་ཀྱི་མ་རེད་བ། ཕན་པའི་བསམ་པ་བསམ་བློ་ནང་བཟང་པོ་ཡོད་པ་དེ་ཁོ་མི་ཤེས་པ་ཡིན་དུས་ཕྱི་གི་རྣམ་འགྱུར་དང་ངག་གི་སྐད་ཆ་ངན་པ་དེ་གིས་ཁོ་ལ་སེམས་ཕོག་རོགས་འདུག་དེ་འདྲས་མེད་པ་བྱས། སྐད་ཆ་འཇམ་པོ། ལུས་རྣམ་འགྱུར་ཡག་པོ། བསམ་པ་གཙང་མ་དེ་འདྲས་ཀྱི་ཐོག་ནས་དེ་ནས་གང་ཟག་ཕ་རོལ་པོ་གནོད་པ་བྱེད་ཡག་གི་བསམ་བློ་དེ་ལ་ཕར་ལྡོག་ཡག་གི་ཐབས་ཤེས་བསྟེན་དགོས་རེད། ད་ལས་རྒྱུ་འབྲས་བཤད་ཡག་དང་ད་དེ་འདྲས་སྒྲུང་བཤད་ཡག་དང་དེ་འདྲས་ཡོང་གི་མ་རེད། རེད་བ། དཔེར་ན་མདོ་མཛངས་བླུན་གྱི་རྣམ་གཞག་དེ་ཚོ་དང་། དཔག་བསམ་འཁྲི་ཤིང་དང་དེ་ཚོ་རྣམ་གཞག་དེ་ཚོ་ཀློག་གི་ཀློག་གི་བྱས་ནས་ཕྱིན་པས་ན་ནམ་ཞིག་ཁོ་སྡིག་པ་བྱེད་ཡག་ལ་ཡ་དགའ་བོ་མེད་པ་ཆགས་འགྲོ། སྡིག་པ་བྱེད་ཡག་ལ་འཛེམ་སྣང་ལས་ཡག་ཅིག་དང་། སྐྲག་པ་ལས་ཡག་ཅིག་ཡོང་གི་རེད་བ། རེད་བ་ཡ། ད་སྔོན་བྱོན་གྱི་སྐྱེས་བུ་དམ་པའི་གི་ད་རྣམ་ཐར་ཀློག་ཡག་ལ་སོགས་པ། རེད་བ། དེ་ནས་མདོ་མཛངས་བླུན་དེ་ཚོ་ཀློག་པས་ན་དཔེ་ཡག་པོ་ཡོད་ས་རེད། མདོ་མཛངས་བླུན་ཟེར་ཡག་དེ་བཅོམ་ལྡན་འདས་ཀྱིས་ལས་རྒྱུ་འབྲས་སྐོར་གསུངས་བཞག་པ་ཅིག་རེད་བ། དེ་གོ་རྒྱུ་ཡོད་པ། གཅིག་གི་གནས་སྐབས་ཀྱི་ཆ་ནས་སྒྲུང་འདྲ་པོ་ཅིག་ཡིན་པ་གང་ཞིག་ལ་མཐར་ཐུག་ལས་རྒྱུ་འབྲས་ཀྱི་རྣམ་གཞག་བཏོན་ནས་དེ་ནས་ལས་རྒྱུ་འབྲས་སྤང་བླང་བྱེད་ཡག་གི་ད་ཆེད་དུ་གསུངས་བཞག་རྒྱུ་ཅིག་རེད་དོ། དཔེ་བཀོད་ནས་ངོ་མ་ཁོ་སྡིག་པ་དེ་བྱས་ཡོད་རེད། ཁོ་སྡིག་པ་དེ་བྱས་པ་ལ་བརྟེན་ནས་འབྲས་བུ་དམྱལ་བ་སྐྱེས་པ་རེད། ཡར་ཐར་པ་རེད། ཐར་པ་ལ་བརྟེན་ནས་ང་འཕྲད་པ་རེད། ང་འཕྲད་པ་ལ་བརྟེན་ནས་འབྲས་བུ་དེ་ཐོབ་པ་རེད་ཟེར་མང་པོ་འདུག་བ། དེ་དུས་དེ་ཚོ་བཤད་པས་ན་ཁོ་བློ་འགྱུར་བ་འགྲོ་ཡ་ཅིག་འོ་སྡིག་པ་བསགས་པས་ན་ངན་སོང་། རེད་བ། དགེ་བ་བསགས་པས་ན་མཐོ་རིས་ཡོང་གི་རེད། དེ་འདྲའི་སྔོན་བྱུང་གི་མི་དེ་འདྲས་ཀྱི་སྡིག་པ་བསགས་པ་ལ་བརྟེན་མར་ཟག་པ་རེད། དགེ་བ་བསགས་པ་ལ་བརྟེན་ནས་ཡར་ཐོབ་པ་རེད་ཟེར་ཡ་ཅིག་དེ་འདྲ་བཤད་པས་ན་ད་ད་ལྟ་དེ་བཤེས་སྤྲིང་ན་ཡོད་པ་བྱས། སྔོན་ཆད་བག་མེད་གྱུར་པ། སྔོན་ཆད་བག་མེད་བྱས་པ་ལ་བརྟེན་ནས་དཔེ་སྡིག་པ་སྟོབས་ཆེན་བསགས་མཁན་གྱི་སོར་མོའི་ཕྲེང་བ་དང་། དེ་ནས་ག་རེ་ཟེར། བདེ་བྱེད་བདག་པོ་མ་རེད། གཞོན་ནུ་བདེ་བྱེད་དང་། མ་སྐྱེས་དགྲ་དང་། ད་དེ་ཚོ་སྔོན་ཆད་བག་མེད་བྱས་པ་ལ་བརྟེན་ནས་སྡིག་པ་བསགས་ཡོད་རེད། ཕྱིན་ཆད་བག་ཡོད་བྱས་པ་ལ་བརྟེན་ནས་ཉེས་པ་གྲོལ་ཡོད་རེད་ཟེར། ད་མགོན་པོ་ཀླུ་སྒྲུབ་ཀྱིས་བཤེས་སྤྲིང་ན་གསུངས་ཡོད་རེད་བ། དེ་ཚོའི་ལོ་རྒྱུས་བཤད་ནས་རེད་བ། སྔོན་ཆད་སྡིག་པ་བྱས་པ་ལ་བརྟེན་ནས་མ་སྐྱེས་དགྲ་གིས་པ་ཕ་བསད་པ་རེད། གཞོན་ནུ་བདེ་བྱེད་ཀྱིས་ཨ་མ་བསད་པ་རེད། རེད་བ། སོར་མོའི་ཕྲེང་བ་གིས་མི་999 བསད་པ་རེད། བསད་པའི་གི་བསད་པ་ལ་བརྟེན་ནས་རྗེས་སུ་སངས་རྒྱས་ཞལ་མཇལ་བ་དང་སངས་རྒྱས་ཀྱི་རྗེས་འཇུག་གི་སློབ་མ་ཚོ་ཞལ་མཇལ་བ་ལ་བརྟེན་ནས་དེ་ཚོ་འགྱོད་པ་སྐྱེས་ནས་དེ་ནས་མཐར་མི་ཡག་པོ་ཆགས་པ་རེད་བ། དཔེར་ན་སོར་མོའི་ཕྲེང་བ་ནི་དགྲ་བཅོམ་པའི་སངས་རྒྱས་བསྟེན་ཏེ་སངས་རྒྱས་ཀྱི་དུས་ཚོད་དེ་ག་རང་དགྲ་བཅོམ་པའི་གོ་འཕང་ཐོབ་འདུག་བ། མ་སྐྱེས་དགྲ་ཡིན་ན་ཡང་ག་རེ་ད་ཡར་དགའ་རོགས་བྱས་གནས་ཚད་མཐོ་པོ་ཅིག་ཕེབས་རེད་བ། ད་རྟོགས་པ་ག་པར་ཕེབས་ན་ཅིག་པ་ཕ་བསད་མཁན་རེད་བ། དེ་ནས་གཞོན་ནུ་བདེ་བྱེད་ཡང་དེ་ནང་བཞིན་བྱས་ནས་ཡག་པོ་ཆགས་པའི་ལོ་རྒྱུས་འདུག་བ། འོ་ད་དེ་འདྲ་ཡོང་དགོས་རེད། དེ་འདྲའི་རྣམ་གཞག་བཤད་པས་ན་དེ་ནས་སྡིག་པ་ངན་པ་བྱེད་མཁན་དགའ་བོ་ཡོད་དེ་མཁན་དེ་ཚོ་སྡིག་པ་བྱེད་ཡག་ལ་དགའ་བོ་མེད་དེ་མཁན་ཆགས་འགྲོ་ཡག་ཡོང་དགོས་རེད་བ། དེ་ཡང་བསམ་པ་གཙང་མ་ཅིག་དང་ལུས་ཀྱི་སྤྱོད་པ་གཙང་པ་ཅིག་དགོས་ཀྱི་ས་རེད་མ་གཏོགས་བསམ་པ་གཙང་མ་ཡིན་ན་ལུས་སྤྱོད་པ་ངན་པ་ཡིན་ན་ཁོ་ཉན་རོགས་བྱེད་ཀྱི་མ་རེད་བ། ཧ་གོ་མ་རེད་བ། བསམ་པ་གཙང་མ་ཡོད་པ་ཧ་གོ་མ་རེད། འོ་དེ་འདྲ་ཅིག་ད་སེམས་ཅན་ལ་ཡང་ཕན་ཐོགས་བྱེད་སྟངས་དེ་དེ་འདྲ་ཅིག་ཡོང་བ་ཤོག་ཟེར་ཅིག་རང་ཉིད་ཀྱི་ཡོན་ཏན་ལྡན་པའི་ཐོག་ནས། ཕ་རོལ་པོ་སྐྱེ་བོ་ངན་པ་དེ་ཚོ་ཕར་གནོད་སེམས་མེད་པའི་ཐོག་ནས་བསམ་པ་ཡག་པོ་ཅིག་ངང་ཐོག་ནས་དེ་དག་ཕར་དུས་རྟག་ཏུ་ཕར་ལྡོག་པ་ཅིག་ཡོང་བ་ཤོག་རེད་བ། ད་དེ་སེམས་ཅན་བྱེ་བྲག་པ་བྱེ་བྲག་པ་ལ་ཡང་སྨོན་ལམ་སྐྱོན་བཞག་པ་རེད་བ། སེམས་ཅན་བྱེ་བྲག་པ་བྱེ་བྲག་པ་ད་རང་ཉིད་ཀྱི་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་ལ་ཡང་མངོན་ཤེས་ལྔ་དང་ལྡན་པའི་གི་ཡོན་ཏན་ཐོབ་པའི་སྨོན་ལམ་བརྒྱབ། མངོན་ཤེས་ལྔ་ཡོན་ཏན་ཐོབ་པའི་གི་སྨོན་ལམ་བརྒྱབ་པ་ལ་བརྟེན་ནས་མངོན་ཤེས་ལྔ་ཐོབ་པ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན་གཞན་དོན་བྱེད་དགོས་ཀྱི་ཡོད་རེད། གཞན་དོན་བྱེད་སྟངས་དེ་མི་བྱེ་བྲག་པ་བྱེ་བྲག་པ་གཅིག་ལ་ཡང་དཀའ་ངལ་ཡོད་པའི་སྐབས་ལ་དཀའ་ངལ་དེ་ཚོ་སེལ་བའི་སྨོན་ལམ་བརྒྱབ། ད་དེའི་འོག་ལ་ཡང་ད་སྨོན་ལམ་དེ་སེམས་ཅན་ཐམས་ཅད་ལ་ཕར་ སྨོན་ལམ་རྒྱག་ཞེས་པའི་རྩ་བའི་ཚིག་དེ་དེ་རེད། ས་དང་ཆུ་དང་མེ་ལ་སོགས། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་རང་དགར་འགག་མེད་ཅི་བྱར་ཤོག་ད་དེ་དུས་རྟག་ཏུ་རྒྱལ་བ་ཡིད་བཞིན་ནོར་བུ་གསུང་གི་འདུག་རྒྱལ་བ་ཡིད་བཞིན་ནོར་བུ་ད་སྨོན་ལམ་སྐྱོན་ཡག་གི་ད་རིན་ཆེན་ཕྲེང་བའི་སྨོན་ལམ་དེ་ག་དུས་ནས་གསུང་གི་འདུག་ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ་ཟེར་དུས་ག་ལ། ད་དཔེ་རེད་བ་དཔེ། ས་ཟེར་ཡ་དེ་སེམས་ཅན་ཀུན་གྱིས་བེད་སྤྱོད་བྱེད་ཡ་ཅིག་རེད་མ་གཏོགས། སེམས་ཅན་བྱེ་བྲག་པ་གཅིག་གིས་བེད་སྤྱོད་བྱེད། སེམས་ཅན་བྱེ་བྲག་པ་བྱེད་མི་དགོས་དེ་འདྲ་མ་རེད་བ། ས་ལ་གནས་པའི་གི་སེམས་ཅན་ཡོད་ན་ད་བཅུད་ཀྱི་སེམས་ཅན་དེ་ཚོ་གི་ལས་ཀྱི་སྟོབས་ཀྱིས་ས་གྲུབ་ཡོད་རེད་ཙང་སྣོད་ཀྱི་འཇིག་རྟེན་གྲུབ་ཀྱི་ཡོད་རེད་བ། སྣོད་ཀྱི་འཇིག་རྟེན་དེ་བཅུད་ཀྱི་སེམས་ཅན་གྱི་ལས་ཀྱི་སྟོབས་ཀྱིས་གྲུབ་པ་ཡིན་དུས་ག་ལ་སྣོད་བཅུད་ཀྱི་སེམས་ཅན་གང་གས་ཀྱིས་བེད་སྤྱོད་བྱེད་ཡ་ཅིག་རེད་བ། དེ་བེད་སྤྱོད་བྱེད་པའི་སྐབས་ལ་དེ་འགྲོ་ཆོག་མ་རེད་ཟེར་ཁྲིམས་བཏང་མཁན་མི་འདུག་ཡ། རེད་བ། རེད་བ་ཡ། ད་སོ་སོ་སོ་གི་ཁང་པ་འདྲ་པོ་བརྒྱབ་ཞིག་དེ་ནང་འགྲོ་ཆོག་མ་རེད་ཟེར་ཏེ་ཡོང་གི་རེད་མ་གཏོགས་སྤྱིར་བཏང་ས་ཟེར་ཡ་དེ་བཅུད་ཀྱི་སེམས་ཅན་གང་གས་བེད་སྤྱོད་བྱེད་ཡ་ཅིག་རེད་བ། དེའི་ཁར་འགྲོ་ན་འགྲོ་ཆོག་མ་རེད་ཟེར་ཡ་ཡོད་མ་རེད་བ། དེ་ནས་ཆུ་བཏུང་ཆོག་མ་རེད་ཟེར་ཡོད་མ་རེད་བ། རེད་བ། ཆུ་ག་བ་ཡིན་ན་བཏུང་ཆོག་གི་རེད་བ། དེ་ང་ཚོའི་ཆུ་རེད། ང་ཚོ་བདག་ཏུ་བཟུང་བ་རེད་ཟེར་ཡ་ཚོ་རེད་ཅིག་ཡོད་མ་རེད་བ། སྤྱི་ཡོངས་སྐད་ཆ་བཤད་པས་ན། དེ་ནས་མེ་དེ་ནང་བཞིན་རེད་བ། མེ་དེ་ཚོ་ད་མེ་ཟེར་བ་རེད་ཟེར་བ་ད། མེ་ཁམས། མེ་དེ་ཚོ་ཡང་བཅུད་ཀྱི་སེམས་ཅན་གང་གས་ཀྱི་ད་ང་ཚོ་མི་ཡི་རེད་མ་གཏོགས་སེམས་ཅན་དུད་འགྲོ་གི་ད་བྱས་གང་ཡོང་མ་རེད། མི་ཡིན་ན་ད་མེ་ལ་བརྟེན་ནས་དེ་བཟོ་དགོས་རེད་བ། ལྟོ་བཟོ་དགོས་རེད་བ། ལྟོ་བཟོ་ཡ་དེ་མེ་གཅིག་ལ་བརྟེན་ནས་བཟོ་དགོས་ཀྱི་འདུག་བ། དེ་ཡིན་དུས་མེ་ཟེར་ཡ་དེ་སེམས་ཅན་ཀུན་གྱིས་བེད་སྤྱོད་བྱེད་ཡ་ཅིག་རེད་བ། ས་ཡིན་ན་བེད་སྤྱོད་བྱེད་ཡ་ཅིག་རེད། ཆུ་ཡང་བེད་སྤྱོད་བྱེད་ཡ་རེད་བ། རླུང་ཡང་བེད་སྤྱོད་བྱེད་ཀྱི་ཡོད་རེད་བ། རླུང་ཡང་སེམས་ཅན་ཀུན་གྱིས་ད་བེད་སྤྱོད་བྱེད་ཡ་ཅིག་རེད་བ། ད་མི་སེམས་ཅན་ཀུན་གྱིས་རེད་བ་བེད་སྤྱོད་བྱེད་ཡ་རེད། རླུང་མེད་པས་ན་ང་ཚོ་ལུས་འདི་འཚོ་ཐུབ་ཀྱི་ཡོད་མ་རེད། ད་ས་ཆུ་མེ་རླུང་གང་ག་དེ་བེད་སྤྱོད་བྱེད་མཁན་དེ་སེམས་ཅན་གཅིག་གཅིག་གི་གཅིག་མཚུངས་རེད་མ་གཏོགས་འགའ་ཤས་ལ་ས་ཆུ་དང་མེ་དང་མ་བརྟེན་པ་ཅིག་བསྡད་ཐུབ་ཡ་ཅིག་ཡོད་མ་རེད་བ། ང་ཚོ་གྲུབ་ཡ་སྐོར་ཆུ་ཁམས་མེ་ཁམས་རླུང་ཁམས་ལ་བརྟེན་གྲུབ་པ་ཡིན་དུས་ད་བརྟེན་ཡ་དེ་ཡང་ཆུ་རགས་པ་དང་རླུང་རགས་པ་དང་དེ་ཚོ་ལ་བརྟེན་དགོས་ཀྱི་ཡོད་རེད་བ། འོ་དེ་འདྲས་རེད། དེ་ཡང་དཔེ་དེ་རང་དབང་མེད་པར་བརྟེན་གྱི་ཡོད་རེད་བ། དེ་བྱས། དེ་ནས་སྨན། ལུས་ན་ཡོང་དུས་སྨན་བསྟེན་ཡ་དེ་སེམས་ཅན་ཀུན་གྱིས་བསྟེན་ཡ་ཅིག་རེད་མ་གཏོགས་ད་མི་ལ་མ་གཏོགས་དུད་འགྲོ་དང་དེ་ཚོ་སྨན་ཟ་ག་འགྲོ་གི་མི་འདུག་ང་ཚོ་རེད། མི་ཡིན་ན་སྨན་ཟ་ག་འགྲོ་ཡ་དེ་སྨན་རྩིས་ཁང་སྨན་ཟ་ག་འགྲོ་དུས་གང་གས་ཀྱིས་བེད་སྤྱོད་བྱེད་ཡ་ཅིག་རེད་བ། རེད་མ་གཏོགས། སྨན་ཟ་མ་དགོས་ཁྱེད་རང་རེད། ཁྱེད་རང་སྨན་ཟ་དགོས་མ་རེད། ཁོ་སྨན་ཟ་དགོས་རེད་ཟེར་ཡ་ཅིག་མི་འདུག་བ། སྨན་ཡིན་དུས་སྨན་གང་གས་བསྟེན་ཡ་ཅིག་རེད་བ། སྨན་གང་གས་བསྟེན་ཡ་ཡིན་དུས་ག་ལ་དེ་ལ་ཡང་དགག་བྱ་མེད་པའི་ཐོག་ནས་རག་གི་འདུག་བ་ང་ཚོ། སྨན་འདི་སུས་ཉོ་ག་ཕྱིན་ནས་སུས་ང་ན་གི་འདུག་ཚ་གི་འདུག་ཟེར་འགྲོ་བས་ན་དེ་ལ་དགག་བྱ་བྱེད་མཁན་མི་འདུག་བ། སྨན་ཟ་ཆོག་གི་མ་རེད་ཟེར་མཁན་དགག་བྱ་བྱེད་མཁན་མི་འདུག་བ། དེ་ཡང་རེད། དེ་ནས་དགོན་པའི་ཤིང་བཞིན་དུ། དགོན་པ་ཟེར་དུས་ད་གནས་དབེན་པ་རི་ཁྲོད་དང་ད་དེ་འདྲའི་གི་ཡང་ཤིང་ནགས་ཚལ་དེ་ཚོ་ལ་ཕྱིན་པས་ན་སུ་གཅིག་གིས་འགྲོ་མ་ཤོག་ཟེར་མཁན་མི་འདུག་བ། རེད་བ། གང་གས་ཀྱིས་ད་སེམས་ཅན་ཀུན་གྱིས་ད་རླུང་སྐམ་ས་འདྲ་བོ་རེད་བ། འོ་གང་གས་ཀྱིས་དཔེ་དེ་དགག་བྱ་མེད་པའི་ཐོག་ནས་བེད་སྤྱོད་བྱེད་ཀྱི་ཡོད་རེད་བ། རེད་བ། དེ་ནང་བཞིན་དུས་རྟག་ཏུ་སེམས་ཅན་ཐམས་ཅད་ཀྱིས། དུས་རྟག་ཏུ་སེམས་ཅན་ཐམས་ཅད་ཀྱིས་རང་དགར་འགག་མེད་ཅི་བྱར་ཤོག་རང་དགར་ད་སོ་སོ། རེད་བ། སོ་སོ་རང་ཉིད་དཔེ་དེ་ད་ལྟ་དཔེ་བཀོད་པ་དེ་ཚོ་དགག་བྱ་མེད་པའི་ཐོག་ནས་སེམས་ཅན་དེ་ཚོ་བེད་སྤྱོད་བྱེད་ཀྱི་ཡོད་པ་ནང་བཞིན་བྱས་ནས་ང་རང་ཡང་སེམས་ཅན་ཐམས་ཅད་དཔེ་དེ་སེམས་ཅན་ཐམས་ཅད་ཀྱིས་དཔེ་དེ་ང་རང་བེད་སྤྱོད་བྱེད་རོགས་བྱེད་ཟེར་བ། དགག་བྱ་མེད་པའི་ཐོག་ནས་ང་རང་བེད་སྤྱོད་བྱེད་རོགས་བྱེད་ཟེར་གྱི་ད་རང་དབང་། སེམས་ཅན་ཐམས་ཅད་ཀྱི་རང་དབང་ཡོད་བཞིན་དུ། ད་སོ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 ་བེད་སྤྱོད་བྱེད་རོགས་བྱེད་ཟེར་གྱི་རེད་རོ། རེད་བ། རང་དགར་འགག་མེད་ཅི་བྱར་ཤོག་སེམས་ཅན་རྟག་ཏུ་སེམས་ཅན་ཐམས་ཅད་ཀྱིས་སོ་སོ་ད། འབྱུང་བ་བཞི་ལ་སོགས་པ་དེ་ཚོ་དགག་བྱ་མེད་པའི་ཐོག་ནས་བེད་སྤྱོད་བྱེད་པ་ནང་བཞིན་ང་རང་ལ་ཁྱེད་རང་ཚོ་གིས་བེད་སྤྱོད་བྱེད་རོགས་བྱེད་ཟེར་གྱི་རེད་བ། བེད་སྤྱོད་བྱེད་རོགས་བྱེད། དགག་བྱ་མེད་པའི་ཐོག་ནས་བེད་སྤྱོད་བྱེད་རོགས་བྱེད། དེ་འདྲའི་ཅིག་གསུང་དགོས་ས་རེད། དེ་ནས་དེའི་གཞུག་གུ་ལ། སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལ་འདི་དག་ཆེས་ཕངས་ཤོག་བདག་ལ་འདི་དག་སྡིག་མེད་བཞིན། བདག་དགེ་མ་ལུས་དེར་སྨིན་ཤོག་ད་དེའི་རྩ་བའི་ཚིག་དེ་དུས་རྟག་ཏུ་རྒྱལ་བ་ཡིད་བཞིན་ནོར་བུས་གསུངས་བསྡད་ཀྱི་འདུག་སེམས་ཅན་རྣམས་ལ་སྲོག་བཞིན་ཕངས་ཟེར་དུས། སེམས་ཅན་རྣམས་ལ་སྲོག་བཞིན་ཕངས་ཟེར་དུས་ད་སེམས་ཅན་རྣམས་ལ། བདག་དགེ་བའི་བཤེས་གཉེན་དུ་བྱས་ནས། བདག་ལ་སྲོག་བཞིན་དུ་ཕངས། འོ་རེད། ཏག་ཏག་རེད། སེམས་ཅན་དེ་དག་དཔེར་ན་ང་རང་ཚོ་སོ་སོ་ལ་བླང་དོར་སྟོན་མཁན་དགེ་བའི་བཤེས་གཉེན་དེ་སོ་སོ་སྲོག་ནང་བཞིན། ད་ཅིག་གི་སྲོག་ལས་ཀྱང་རྩ་ཆེ་བ་བརྩི་གི་ཡོད་རེད། དགེ་བའི་བཤེས་གཉེན་དེ། རེད་བ། དགེ་བའི་བཤེས་གཉེན་དེ་སོ་སོ་གི་སྲོག་ནང་བཞིན། ད་དཔེ་དེ་བླ་མ་དེ་མེད་པས་ན་སོ་སོ་སྲོག་མེད་པ་ནང་བཞིན། རེད་བ། བླ་མ་དེ་ཡོད་པས་ན་སོ་སོ་སྲོག་འཚོ་གི་ཡོད་པའི་ནང་བཞིན་བྱས་ནས་ད་སྲོག་ནང་བཞིན་གཅེས་པོ་བྱེད་ཀྱི་ཡོད་རེད། བླ་མ་དགེ་བའི་བཤེས་གཉེན་དེ་རང་གི་སྲོག་དང་བསྡོས་ཏེ་རྟག་ཏུ་བསྲུང་བར་ཤོག་ཟེར་འདུག་འོ་ད་སྲོག་དང་བསྡོས་ཏེ་ཟེར་སྲོག་ཤོར་གྱི་ཡོད་ན་ཡང་ད་ཅིག་གི་བླ་མ་བསྟེན་ཡ་དང་དམ་ཚིག་སྲུང་ཡ་ལ་སོགས་པ་བྱེད་དགོས་པ་ནང་བཞིན་བྱས་ནས་ད་སྲོག་ནང་བཞིན་གཅེས་པོ་བྱེད་ཀྱི་ཡོད་རེད། རེད་བ། བླ་མ་དགེ་བའི་བཤེས་གཉེན་དུ་བཤེས་གཅེས་པོ་བྱེད་པ་སོ་སོ་བའི་སྲོག་ལ་ སྲོག་ནང་བཞིན་གྱི་གཅེས་པོ་བྱེད་པ་ནང་བཞིན་བྱས་ནས་བདག་ལ་སེམས་ཅན་དེ་དག་ཐམས་ཅད་ཡང་རྦད་དེ་སྲོག་ནང་བཞིན་གཅེས་པོ་བྱེད་པར་ཤོག་རེད་བ། བདག་ལ་སེམས་ཅན་དེ་དག་ཐམས་ཅད། སེམས་ཅན་དེ་དག་ཐམས་ཅད་རེད་བ། སྐྱབས་མེད་མགོན་མེད་པ་ད་སེམས་ཅན་དེ་དག་ཐམས་ཅད་བདག་གི་སྲོག་ལས་ཀྱང་ཆེས་ཕངས་ཡོང་བར་ཤོག་ད། བདག་གི་སྲོག་ལས་ཀྱང་རྦད་དེ་རྩ་ཆེན་པོ་བརྩི་བར་ཤོག་ཟེར་གྱི་རེད་བ། ད་དེ་འདྲ་བྱ་ཆོག་མི་འགྲོ། སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལ་དེ་དག་ཆེས་ཕངས་ཤོག་ཡང་ན་དེ་འདྲ་བཞག་ན་འགྲིག་མི་འགྲོ། སེམས་ཅན་རྣམས་ལ་དགེ་བའི་བཤེས་གཉེན། སེམས་ཅན་རྣམས་ལ་བདག་གི་དགེ་བའི་བཤེས་གཉེན་དུ་བྱས། ད་དེ་གཅིག་པ་རེད་ཤག་དེ་གོང་ལ་སེམས་ཅན་རྣམས་བདག་གི་སེམས་ཅན་རྣམས་དེ་ད་ཅིག་གི་དགེ་བའི་བཤེས་གཉེན་ནང་བཞིན། ད་དགེ་བའི་བཤེས་གཉེན་ལབ་དུས་བླང་དོར་དོན་གཉེར་རེད་བ། ད་སེམས་ཅན་དེ་ཚོ་ང་ཚོ་སེམས་ཅན་ལ་བརྟེན་ནས་ང་ཚོ་ཆོས་སེམས་ཅན་ལ་བརྟེན་ནས་ང་ཚོ་སེམས་བཟང་པོ་སྐྱེ་ཡ་དང་སྙིང་རྗེ་སྐྱེ་ཡ་དང་བྱམས་པ་སྐྱེ་ཡ་དང་བཟོད་པ་སྒོམ་ཡ་དང་དེ་ཚོ་གང་ག་ཆོས་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད་བ། དེ་ཡིན་དུས་དགེ་བའི་བཤེས་གཉེན་ནང་བཞིན་བྱས་ནས་རྦད་དེ་སེམས་ཅན་དེ་དག་ངེད་ཀྱི་སྲོག་ལས་ཀྱང་རྩ་ཆེན་པོ་བརྩི་ཡ། རེད་བ། རྩ་ཆེན་པོ་རེད། ཡིན་དུས་ག་ལ་ད་རྩ་ཆེན་པོ་ཡིན་ན་ད་ངེད་ཀྱིས་ག་རེ་བྱེད་དགོས་རེད་ཟེར་ན། སེམས་ཅན་དེ་དག་ཐམས་ཅད་རང་གི་སྲོག་ལས་ཀྱང་ཆེས་ཕངས་ཡོང་བར་ཤོག་ཆེས་ཕངས་ཟེར་དུས་གཅེས་པར་འཛིན་པར་ཤོག་ཟེར་གྱི་རེད། རེད་བ། དེ་བྱས། དེ་ནས་དེ་འདྲ་ཡིན་པ་ཡིན་ཙང་ད་སེམས་ཅན་དེ་དག་ཐམས་ཅད་རང་གི་སྲོག་ལས་ཀྱང་རྩ་ཆེན་པོ་བརྩི་གི་ཡོད་ན་ད་ག་རེ་བྱེད་དགོས་ལབ་ན། བདག་གིས་དེ་དག་སྡིག་མེད་ཞིང་། བདག་གི་མ་ལུས་དེ་མེད་ཤོག་བདག་ལ་སེམས་ཅན་དེ་དག་ཐམས་ཅད་ཀྱི་སྡུག་བསྔལ་ཡོང་ཡག་གི་རྩ་བ་སྡིག་པ་དེ་ཚོ་ང་ལ་སྨིན་པར་ཤོག་རེད་བ། སེམས་ཅན་དེ་དག་ཐམས་ཅད་བདེ་བ་ཐོབ་དགོས་དུས་བདེ་བའི་རྒྱུ་དེ་དགེ་བ་རེད། ངེད་ཀྱི་དགེ་བ་དེ་དག་ཐམས་ཅད་སེམས་ཅན་དེ་དག་ལ་སྨིན་པར་ཤོག་ད་གཏོང་ལེན་བྱེད་ཀྱི་ཡོད་རེད་བ། གཏོང་ལེན། ངེད་ཀྱི་སྡིག་པ་དེ་ངེད་ཀྱི་དགེ་བ་དེ་ཕར་འགྲོ་བར་ཤོག་ཁོ་རང་ཚོ་སྡིག་པ་དེ་ང་ལ་ཚུར་སྨིན་པར་ཤོག་གཏོང་ལེན། རེད་བ། ད་སེམས་ཅན་དེ་དག་གིས་བདག་གིས་སེམས་ཅན་དེ་དག་ཐམས་ཅད་སྲོག་བཞིན་གཅེས་འཛིན་ཕངས་པ་ཡོང་བར་ཤོག་ལབ་ཚར་བའི་རྗེས་ལ་ཕངས་པོ་ཡོད་ན་ད་བྱ་བ་བྱེད་དགོས་ཡོད་རེད། བྱ་བ་བྱེད་ན་གཏོང་ལེན་དེ་སྒོམ་དགོས། ཡོང་བར་ཤོག་འོ་ཡ། ད་དེ་ནས་དེའི་ཐ་མ་དེ་ལ། ཐ་མ་དེ་ཡིན་ད། ད་བསྔོ་བ་ཐ་མ་དེ་སྨོན་ལམ་ཐ་མ་དེ་དེ་རེད། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་འགྲོ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་དང་གནས་གྱུར་ཅིག་ད་སེམས་ཅན་ཇི་སྲིད་སེམས་ཅན་འགའ་ཞིག་ཟེར་དུས་ཇི་སྲིད་འཁོར་བ་ཟེར་བ། སེམས་ཅན་འགའ་ཞིག་འཁོར་བ་ལས་མ་གྲོལ་བ་དེ་སྲིད་གནས་པ་དེ་སྲིད་དུ་སེམས་ཅན་གཅིག་རེད་བ། འཁོར་བ་ན་གནས་ཡོད་ན། འཁོར་བ་གནས་ཡོད་ན། འཁོར་བ་ནང་ལོགས་ལ་སེམས་ཅན་གཅིག་འཁོར་བ་ལས་མ་གྲོལ་བ་བྱས་སེམས་ཅན་གཅིག་མ་གི་འཁོར་བའི་ནང་ལོགས་ལ་གནས་ཀྱི་བསྡད་ཡོད་ན། ད་རང་ཉིད་སངས་རྒྱས་ཀྱི་གོ་འཕང་བསྒྲུབས་ཡོད་ན་ཡང་། དཔེ་སྤྲུལ་པ་སྐྱེ་དགོས་ནའི་འདྲ་ག་རེ་ཡིན་ནའི་སེམས་ཅན་དེ་དག་འཁོར་བ་ལས་མ་གྲོལ་བ་བར་དུ་ང་རང་མ་གི་གནས་པར་ཤོག་རེད་བ། ཇི་སྲིད་གར་ས་བྱང་ཆུབ་ཐོབ་དང་གནས་གྱུར་ཅིག་བླ་ན་མེད་པའི་བྱང་ཆུབ་ཐོབ་པ་ཡིན་ན་ཡང་སྲིད་པ་ལ་མར་གནས་པར་ཤོག་སྲིད་པ་འཁོར་བ་ལ་མར་གནས་པར་ཤོག་རང་ཉིད་བྱང་ཆུབ་ཀྱི་གོ་འཕང་བསྒྲུབས་ཚར་ནས་དག་པའི་ཞིང་ཁམས་དང་སངས་རྒྱས་ཀྱི་ཞིང་ཁམས་ལ་ཡར་བཞུགས་བསྡད་པ་མ་ཡིན་པ། སྲིད་པ་འཁོར་བ་ལ་གནས་དེ་ཉིད་སེམས་ཅན་དེ་སངས་རྒྱས་ཀྱི་གོ་འཕང་དེ་ཡར་ས་ལ་མ་གྲོལ་གྱི་བར་དུ་ང་རང་མ་གི་གནས་པར་ཤོག་ད་དེ་འདྲའི་ཐུགས་སྨོན་སྐྱོན་དགོས་ལ། ད་དེ་དང་བྱང་ཆུབ་སྤྱོད་པ་ལ་འཇུག་པའི་སྤྱོད་འཇུག་ནང་ལོགས་ལ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུངས་པ་གཅིག་པ་རེད་དོ། ཇི་སྲིད་འཁོར་བ་གནས་པ་དེ་སྲིད་དུ་བདག་གནས། བདག་གནས་པ་དེ་སྲིད་དུ་སེམས་ཅན་གྱི་དོན་བྱེད་པར་ཤོག་ཇི་སྲིད་འཁོར་བ་གནས་པ་དང་འགྲོ་བ་གནས་པ་དེ་སྲིད་དུ། ཇི་སྲིད་འཁོར་བ་གནས་ཀྱི་ཡོད་རེད། འཁོར་བ་གནས་ཡོད་དུས་འགྲོ་བ་གནས་ཀྱི་ཡོད་རེད། འགྲོ་བ་གནས་པ་དེ་སྲིད་དུ་ང་རང་གནས་པར་ཤོག་ང་རང་གནས་ནས་སེམས་ཅན་དེ་དག་གི་དོན་བྱེད་པར་ཤོག་ཟེར་སྨོན་ལམ་སྐྱོན་དགོས་རེད། དེ་ནང་བཞིན་བྱས་ནས་སེམས་ཅན་དེ་དག་འཁོར་བ་ལས་མ་གྲོལ་བའི་སེམས་ཅན་འགའ་ཞིག་དཔེ་མང་ཆེ་བ་ཅིག་འཁོར་བ་ལས་གྲོལ་ཚར་བ་བྱས། སེམས་ཅན་རེ་ཟུང་ཅིག་མ་གི་འཁོར་བ་གནས་ཡོད་ན། དེ་དག་གི་ཆེད་དུ་ང་རང་མར་འཁོར་བ་ལ་མར་གནས་པར་ཤོག་འཁོར་བ་གནས་པའི་སྐབས་ལ་འཁོར་བ་གནས་ཡ་དེ་ང་བྱང་ཆུབ་གོ་འཕང་བསྒྲུབས་ཚར་ནས་ཡང་འཁོར་བ་ལ་མར་གནས་ནས་སེམས་ཅན་དེ་དག་གི་ཆེད་དུ་ད་འཁོར་བ་ལ་གནས་ནས་སེམས་ཅན་དེ་དག་ལ་ཕན་བདེ་བྱེད་པར་ཤོག་ད་སྨོན་ལམ་སྐྱོན་ཡོད་རེད་རོ། ད་དེ་ཡིན་དུས་ག་རེ་ཟེར་བ་ད། པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱི་བླ་མ་མཆོད་པའི་ནང་ལོགས་ལ། སེམས་ཅན་རེ་རེའི་དོན་དུ་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་གསུང་ཡག་གི་ད་དེ་ཚོ་ཚིག་མི་འདྲ་མ་དོན་དག་གཅིག་པ་རེད་དོ། སེམས་ཅན་རེ་རེའི་དོན་དུ་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སེམས་ཅན་རེ་རེའི་དོན་དུ། རེད་བ། དམྱལ་བ་མནར་མེད་ཀྱི་ད་མེ་ནང་གི་ད་དམྱལ་བ་མནར་མེད་ནང་ལོགས་ད་དེ་ཡོང་གི་རེད། དམྱལ་བ་མནར་མེད་ལབ་དུས་ད་དམྱལ་བའི་གི་སྡུག་བསྔལ་ཆེ་ཤོས་ཅིག་རེད་བ། མེ་ནང་བསྐལ་པ་ཟེར་དུས་ད་གཅིག་གི་ང་ཚོ་ཡིན་ན་དམྱལ་བའི་ནང་ལོགས་ལ་སེམས་ཚ་དམྱལ་དེ་ཚོའི་ནང་ལོགས་ལ་ད་མེ་ཆེན་པོ་དེ་འདྲའི་ནང་ལོགས་ལ་ཡང་ད་སྡུག་བསྔལ་དཔག་ཏུ་མེད་པ་དེ་འདྲས་ཡོང་ཡ་ཅིག་འདུག་དེ་འདྲའི་གི་ད་མེ་ནང་བསྐལ་པ་རྒྱ་མཚོ་བར་གནས་གྱུར་ནས་ཡང་མི་སྐྱོ་ཟེར་ད། སྐྱོ་བ་མི་བྱེད་ཡ། སེམས་ཅན་གྱི་ཆེད་དུ་ང་རྦད་དེ་ཇི་སྲིད་བར་དུ་ད་དེ་འདྲའི་ཅིག་ འཁོར་བའི་ནང་ལོགས་ལ་དེའི་ནང་ལ་ད་དེ་དམྱལ་བའི་གི་སྡུག་བསྔལ་དེའི་ནང་ལ་ཚ་དམྱལ་གྱི་སྡུག་བསྔལ་ནང་ལོགས་ལ་ཡང་སྐྱེ་བ་ག་སེམས་ཅན་དེ་དག་ཡང་འཁོར་བ་ལས་གྲོལ་ཡག་གི་ཆེད་དུ་རེད་བ། སེམས་ཅན་དེ་དག་སྡུག་བསྔལ་ལས་གྲོལ་ཡག་གི་ཆེད་དུ་ང་མ་གི་དམྱལ་བའི་གི་མེ་ཚ་པོ་དེའི་ནང་ལོགས་ལ་ཡང་བསྐལ་པ་ནས་གནས་དགོས་ན་ཡང་སྐྱོ་བ་མེད། འགྲིག་གི་འདུག་རེད་བ། མེ་ནང་བསྐལ་པ་རྒྱ་མཚོ་གནས་དགོས་ཀྱང་སྙིང་རྗེ་ཆེན་པོ་གིས་ཀུན་ནས་བསླངས་ནས་སྐྱོ་བ་མི་བྱེད་ཡ། འོ་ད་ང་ཚ་གི་འདུག་ང་ན་གི་འདུག་ཟེར་སྐྱོ་བ་མི་བྱེད་ཡ། མེ་ནང་བསྐལ་པ་རྒྱ་མཚོ་གནས་དགོས་ཀྱང་སྙིང་རྗེས་མི་སྐྱོ་ཟེར། སྙིང་རྗེ་ཆེན་པོས་རྒྱུ་བྱས་ནས་སྐྱོ་བ་མི་བྱེད་ཡ། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པས་ཟེར་ནས་བླ་ན་མེད་པའི་བྱང་ཆུབ་ཐོབ་ཡ་ཡི་ཆེད་དུ་དེ་ནི་དམིགས་ཡུལ་འདི་བཞག་ནས་གཞན་དོན་གྱི་ཆེད་དུ་དམིགས་ཡུལ་བྱང་ཆུབ་ཀྱི་གོ་འཕང་ཐོབ་ཡ་གི་ཆེད་དུ་ད་བྱེད་དགོས་དུས་དཀའ་སྤྱད་དེ་ཚོ་ལ་བཟོད་ནས་དེ་ནས་བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། རེད་བ། དེ་ཡིན་དུས་ང་ཚོ་དབུ་མ་འཇུག་པ། ད་ལྟ་དེ་དབུ་མ་རིན་ཆེན་ཕྲེང་བ་མགོ་ལས་འགྲོ་སོང་། རིན་ཆེན་ཕྲེང་བའི་ད་དེའི་མགོ་དེ་ག་རང་རེད་བ། ས་བཅུ་རྣམ་གཞག་བཤད་ཡོང་དུས་ས་གསུམ་པ་ལ་ཡ་བཟོད་པའི་ཉམས་ལེན་ཆེས་ལྷག་པ་ཐོབ་ཡོད་བ། ས་ལྔ་པ་ལ་བརྩོན་འགྲུས་ཉམས་ལེན་ཆེས་ལྷག་པ་ཐོབ་ཡོད་རེད་བ། ད་བརྩོན་འགྲུས་ཉམས་ལེན་ཆེས་ལྷག་པ་ཐོབ་ཡ་དེ་ད་ད་ལྟ་དེ། སྙིང་རྗེས་མི་སྐྱོ་བྱང་ད་ཅིག་མེ་ནང་བསྐལ་པ་རྒྱ་མཚོ་གནས་དགོས་ན་ཡང་སྙིང་རྗེ་ཆེན་པོས་རྒྱུ་བྱས་ནས་སྐྱོ་བ་མི་བྱེད་ཡ་དེ། དཔེ་དེ་དཀའ་ལས་རྒྱག་ཐུབ་པ་དེ་ད་བརྩོན་འགྲུས་ཀྱི་ཉམས་ལེན་ཆེས་ལྷག་པ་ཐོབ་པ་ལ་བརྟེན་ཡོང་གི་ཡོད་རེད་བ། ད་བརྩོན་འགྲུས་ཉམས་ལེན་ཆེས་ལྷག་པ་ལ་ཐོབ་པ་ལ་བརྟེན་ནས་ང་ཚོ་ས་གསུམ་པ་ལས་བཟོད་པའི་ས་གསུམ་པའི་གི་བཟོད་པའི་ཉམས་ལེན་ལས་རེད་བ། ས་བཞི་པའི་གི་བཟོད་པའི་ཉམས་ལེན་དེ་ཆེས་ལྷག་པ་ཐོབ་པ་ཅིག་ཡོན་ཏན་ཆེ་བ་ཅིག་གསུང་གི་ཡོད་པ་རེད་བ། དེ་ནས་བརྩོན་འགྲུས་ཀྱི་ཉམས་ལེན་ཆེས་ལྷག་པ་ཐོབ་པ་དེ་ཡང་ས་བཞི་པའི་སྐབས་ལ་ས་གསུམ་པ་དང་དེ་ཚོ་ལ་བརྩོན་འགྲུས་ཉམས་ལེན་ཡོད་རེད་བྱས་ནས་བརྩོན་འགྲུས་དེ་ལས་ཀྱང་ས་བཞི་པའི་སྐབས་ལ་ཡང་བརྩོན་འགྲུས་ཀྱི་ཉམས་ལེན་ཆེས་ལྷག་པ། བཟོད་པ་ཡིན་ན་བཟོད་པ་དེ་ཆེ་བ་ཅིག་གསུང་གི་ཡོད་པ། འོ་ད་དེ་འདྲ་གི་དེ་ཡང་སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པས་བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་བྱས་ནས་ད་བླ་མ་ལ་ཡང་ད་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་བླ་མ་ལ་ཡང་ཐུགས་རྗེ་བསྐུལ་ཡ་ཅིག་འདུག་འོ་ད་དེ་གཅིག་པ་རེད་འདི་ཚོ་གང་ག་ལོ། འོ་ད་དེ་ཡན་ཆད་ཀྱི་དེ་རེད་ད། ད་དེ་ཡན་ཆད་ཀྱི་ང་ཚོ་ཁ་སང་དེ་འགྲོ་སོང་། ག་རེ་ཟ་ཡན་ལག་བདུན་པ། རྩ་བ་ཚིགས་བཅད་བྱས་པས་ན་བསྡད་དོ། 65ནང་ལོགས་ལ་བསྡད་དོ། ཚིགས་སུ་བཅད་པ་20སྟེ་ཉིན་གཅིག་གཞན་ཡང་། ཉིན་གཅིག་གཞན་ཡང་དུས་གསུམ་བརྗོད་ཟེར་གྱི་འདུག་ད་ཚིགས་སུ་བཅད་པ་20དེ་རེད། ད་དེ་ཡན་ཆད་རེད། ཚིགས་སུ་བཅད་པ་20དེ། ཚིགས་སུ་བཅད་པ་20དེ་ད་ཚིགས་བཅད་20དེ་དེ་རེད། འགོ་བཙུགས་ས་དེ་རེད་མ། རེད་བ། འགོ་བཙུགས་ས་ཚིགས་བཅད་20དེ་ཤོག་གྲངས་བྱས་པས་ན་ཤོག་གྲངས་དེ། ཤོག་གྲངས་བྱས་པས་ན། རྩ་བའི་ཚིག་བྱས་པས་ན་66ནས་མར་བརྩིས་ད། 66ནས། 85བར་ལ་ཡང་ཚིགས་བཅད་20ཐམ་པ་བྱས་པ་རེད། ད་དེ། སློབ་དཔོན་ཀླུ་སྒྲུབ་ཀྱིས་གསུང་གི་ཡོད་རེད་ད། ཉི་མ་རེ་ལ། ད་སངས་རྒྱས་ཀྱི་སྐུ་རྟེན་དང་གསུང་རྟེན་དང་དེ་འདྲས་ཀྱི་སྤྱན་སྔ་ལ་ཡང་མཆོད་པ་ཕུལ་ཏེ་སྨོན་ལམ་རྒྱག་དགོས་རེད། དེ་ཉི་མ་རེ་ལ་ཉི་མ་གཅིག་ལ་དུས་གསུམ་བརྗོད། ད་དུས་གསུམ་ཟེར་དུས་ད་དུས་ཚོད་གཅིག་ནང་ལ་གསུམ་བརྗོད་ནས་འགྲིག་གི་འདུག་ཨ་ནི་སྔ་དྲོ་བརྗོད་ནས་དགོང་དྲོ་བརྗོད་ནས་ད་ཉི་མ་རེ་ལ་ལན་གསུམ་བརྗོད་དགོས་རེད། ད་ལན་གསུམ་བརྗོད་ཡག་གི་ཚིགས་བཅད་20དེ་ཞོག་ལབ་ན། 66ནས། རྩ་བའི་ཚིག་66ནས་85བར་ལ་16 20ཐམ་པ། འོ་དེ་ཉིད་གཏོང་དགོས་རེད། འོ་ད་དེ་རིང་འདི་བར་དུ་བྱའོ།